ཆེན་པོ་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་ཀུན་ཏུ་སྤྱོད་པ་རྣམས་ཀྱང་བླང་དོར་མ་འཆོལ་བར་བགྱིས་པའི་སྒོ་ནས་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། ད་བླ་མ་ཡིད་བཞིན་ནོར་བུའི་ཞལ་སྔ་ནས་དུ་གསུངས་པའི་རྣམ་པར་རྒྱལ་བའི་དུས་གཏམ་ལྷ་ཡི་རྔ་སྒྲ་བཞུགས་སོ་ཟེར་གྱི་དུ་ད་དུ་དེ་རིང་བཤད་པར་བྱ་བའི་ཆོས་དེ་རེད། དུ་དེ་ལ་ཀླད་དོན་དང་གཞུང་དོན་དུ་མཇུག་དོན་དང་གསུམ་ཡོད་ནི་ནང་གི་དུ་ད་དང་པོ་ཀླད་དོན་ལ་མཚན་དོན་དང་དུ་མཆོད་པར་བརྗོད་པ་གཉིས་ཡོད་གི། དུ་དེའི་ནང་ནས་མཚན་དོན་དུ་ཆི་རེད་ཟེར་ན་ད་རྣམ་པར་རྒྱལ་བའི་དུས་གཏམ་གསུངས། རྣམ་པར་རྒྱལ་བའི་དུས་གཏམ་ཟེར་གྱི་དུ་ད་འདི་བླ་མ་ཡིད་བཞིན་ནོར་བུའི་དུ་རྣམ་ཐར་གི་ནང་ན་ཡོད་ནི་རེད། ད་ནི་དུ་ད་དེའི་གནས་སྐབས་ན་དུ་ད་བླ་མ་ཡིད་བཞིན་ནོར་བུ་དུ་དེ་སྙུང་། དེ་འཕྲོ་དུ་དེ་མོ་འགལ་རྐྱེན་བར་ཆད་མང་བོ་ཡོང་ནས་དུ་རྗེས་ནས་དེ་འཕྲོ་དུ་ད་སྙུང་གཞི་ཡང་ཡར་དག་དང་། དེ་ནས་ཕྱི་ནང་གསང་གསུམ་གི་ནི་དུ་བར་ཆད་ཐམས་ཅད་པོ་སེལ། འོ་དེ་མོ་ཡི་ཁྱེར་འོང་ད་ནི་དེའི་སྐབས་དེ་ལ། འོ་དགའ་སྟོན་རྟེན་འབྲེལ་གྱི་དུ་སྐབས་དེ་ལ་དུ་གསུངས་ནི་དུ་དེ་མོ་ཟིག་རེད་ནི། དུ་དེ་ཕྱིར་ན་རྣམ་པར་རྒྱལ་བ་ཟེར་གྱི་པོ་དེ་རེད། དུ་རྣམ་པར་རྒྱལ་བའི་དུས་གཏམ་གསུང་གི་པོ་ད་དེའི་སྐབས་སུ་དུ་གསུངས་པའི་དུས་སུ་བབ་པའི་གཏམ་དེ་རེད། ལྷ་ཡི་རྔ་སྒྲ་ཟེར་གྱི་དུ་དཔེ་ཡི་སྒོ་ནས་དུ་ད་དུ་རྣམ་པར་རྒྱལ་བའི་དུས་གཏམ་ཟེར་གྱི་དུ་དུ་ད་བརྗོད་བྱ་དོན་གྱི་སྒོ་ནས་རེད། ཀུན་མཁྱེན་བླ་མའི་དུ་མཛོད་བདུན་ད་དུ་སོགས་ནི་དུ་ད་དུ་མཚན་དོན་འབྲེལ་དུས་དུ་རིགས་བཤད་འོས་དུ་ད་མཚན་དོན་གཅིག་ཡིན་ན་ད་ནི་ཡང་དེའི་ནང་གི་དུམ་བུ་གཅིག་ད་བརྗོད་བྱ་དོན་གྱི་དབང་དུ་བྱས་ནས་མྱིང་བཏགས་ནི་ད་ཡང་དུམ་བུ་གཅིག་དུ་དུ་ད་རེ་དཔེ་ཡི་སྒོ་ནས་ད་དཔེ་འདི་ད་ང་ཅིག་མངོན་པ་མཛོད་འདྲ་འདྲ་མདོ་སྡེ་རྣམས་ཀྱི་ནང་ན་ནི་དུ་ད་ལྷ་ཡི་རྔ་སྒྲ་ལས་ཕྱིར་དེ་འཕྲོ་དུ་ལྷ་ཡི་རྔ་སྒྲ་ལས་དུ་ཆོས་ཀྱི་སྡོམ་བཞི། དུ་ད་སྒྲ་འབྱུང་ནི་རེད། ད་དེའི་ནང་ནས་ཡང་འདིའི་སྐབས་སུ་ཁྱད་པར་དུ་དུ་ལྷ་ཡི་རྔ་སྒྲ་ལས་ནི་དུ་ལྷ་དང་ལྷ་མིན་དུ་ད་དབྱེར་འགྱེད་པའི་གནས་སྐབས་ན་དེ་འཕྲོ་དུ་ད་ལྷ་རྣམས་དུ་རྒྱལ་བར་འགྱུར་བ་དང་དུ་ལྷ་མིན་རྣམས་ཕམ་པར་འགྱུར་བ། དེ་མོ་གི་ལྷ་རྣམས་རྒྱལ་བར་འགྱུར་རོ། ལྷ་མིན་རྣམས་ཕམ་པར་འགྱུར་བ་ཞེས་པའི་སྒྲ་བྱུང་བའི་སྟོབས་ཀྱིས་དུ་ལྷ་རྣམས་ནི་དུ་དེ་ལྷ་མིན་གྱི་དུ་འཚེ་བ་ཐམས་ཅད་པོ་ཡོངས་སུ་དུ་ཞི་བ། འོ་དེ་མོ་ཡིན་དུ་གསུངས་ནི་རེད། ད་དེའི་དབང་དུ་བྱས་ཁྱེར་འོང་ད་ནི་དཔེ་དེ་ལྟ་བུ་ཟིག་ལ་བཞག་ནས་དེ་དག་ལྷ་ཡི་རྔ་སྒྲ་དུ་གསུངས་ནི་རེད། དུ་བཞུགས་སོ་ཟེར་ད་དུ་མཚན་དོན་ཟིག་བྱས་དུ་དེ་འཕྲོ་དུ་ད་གཞུང་འདི་དུ་ཧ་ཅང་གི་ནི་དུ་ད་གལ་ཆེན་པོ་ཟིག་རེད། དུ་ཚིག་ཉུང་ཉུང་ཟིག་མིན་ན་ཧ་ཅང་གི་གལ་ཆེན་པོ་རེད། ད་འདི་དཔེར་ན་དུ་རྗེ་བདག་ཉིད་ཆེན་པོ་དུ་ད་ལམ་གཙོ་རྣམ་པ་གསུམ་ཟེར་ཁྱེར་འོང་ད་ནི་དུ་ད་དེ་ལམ་གཙོ་རྣམ་གསུམ་ཟེར་གྱི་དེ་ལ། ཁྱད་པར་དུ་དུ་ཅིག་དགེ་ལུགས་ཟེར་གྱི་དང་རྙིང་མ་ཟེར་གྱི་དུ་ཁ་ཁ་ཅང་ཡོད་ནི་མ་རེད། ད་ང་ཆེ་གི་དུ་བསྟན་པ་ཕྱི་ཡོད་ནི་དུ་ད་ས་དགེ་བཀའ་རྙིང་ས་དགེ་བཀའ་རྙིང་ཡིན་ན་འདྲ། མདོར་ན་དུ་རྒྱ་བོད་ཀྱི་མདོར་ན་ཐེག་པ་ཆེན་པོ་ཕྱིའི་དུ་ད་དེ་ལམ་གྱི་དུ་རིམ་པ་དུ་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་དེ་མོ་ཟིག་རེད་དམ། འདི་འདྲ་ཟིག་དེ་ཡིན་ན་དུ་དེའི་ཕྱིར་དེ་དང་འདྲ་ནི་རེད། ད་ནི་དེའི་ནང་ནས་ཡང་ཅིག་དུ་སྔ་འགྱུར་རྙིང་མ་གི་ནི་དུ་ད་ལམ་གཙོ་རེད་ཟེར་བཞག་ན་ཆོག་གི་ཟིག་ནི་རེད། ད་དུ་རྙིང་མ་ཟེར་དགོས་ཀྱི་ཆི་རེད་ཟེར་ན་ད་འདིའི་ནང་ན། རྫོགས་པ་ཆེན་པོ་དག་ད་དག་གཙོ་བོ་ཡིས་དག་ད་དག་དེ་སྟོང་ཉིད་ཀྱི་ལྟ་བ་དེ་རྫོགས་ཆེན་གཙོ་བོ་གསུངས་ནོ། ད་དེའི་དབང་དུ་བྱས་ནས་སྔ་འགྱུར་རྙིང་མ་རེད། དག་གཞན་པ་ཆ་ག་ཟིག་གཅིག་པ་རེད། དེའི་ཕྱིར་ན་ནི་དག་ད་རྗེ་བདག་ཉིད་ཆེན་པོའི་ལམ་གཙོ་རྣམ་པ་གསུམ་གི་དག་ཁ་མ་འདྲ་བོ་དེ་དག་རྙིང་མའི་ལམ་གཙོ་དེ་དག་ད་འདི་ཡིན་ཡོད་ནི་རེད། ལམ་གྱི་གཙོ་བོ་རྣམ་པ་གསུམ་གི་ཐོག་དེ་རྨང་གཞི་དེ་ནི་དག་ད་མུ་ཁྱུད་དེ་ནི་དག་ཡར་བསྣན་ནས། དོན་ཚན་དེ་འཕྲོ་དེ་ལྟ་བུ་དག་བཞི་ཡིས་ད་ནི་དག་གསུངས་པ་འདྲ། དག་དེའི་ཕྱིར་ན་ཧ་ཅང་གི་ནི་དག་ད་འདི་གཞུང་དག་ཁྱད་པར་བ་ཟིག་ཡིན་ནི་རེད། དེ་འཕྲོ་དེ་འདི་བླ་མ་ཡིད་བཞིན་ནོར་བུ་ཁོང་རང་གི་དག་གསུང་ཚིག་གི་ནང་ན་ད་ནི་དག་ད་འདི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དག་ད་རེས་བྱིན་རླབས་སྙིང་ལ་ཞུགས་པའི་སྟོབས་ཀྱིས་དག་ད་རེས་ད་ཐོར་བྱུང་དུ་དག་བྱུང་བ་ཡིན་པར་དག་གསུངས་ནི་རེད། རེད། དེ་མོ་ཟིག་རེད། ནི་དག་དེ་འདི་གཞུང་འདི། དེ་མོ་གི་ནི་དག་ད་དམིགས་བསལ་གི་དེ་མོ་ཟིག་རེད་ཟེར། དག་དེ་རེད། དག་ད་གཉིས་པ་དེ་མཆོད་བརྗོད་དེ་རེད། མཆོད་བརྗོད་དེ་དག་ད་སྙིང་འདབ་བརྒྱད་པདྨའི་ཟེའུ་འབྲུ་ལ། མགོན་རྒྱལ་ཀུན་ཡེ་ཤེས་གཅིག་འདུས་སྐུ། རྗེ་འཇམ་དཔལ་གཞོན་ནུ་རྟག་བཞུགས་ནས། གཏམ་ནས་བརྩི་འགྲོ་ལ་སྨིན་པར་མཛོད་གསུངས། ད་དེ་ཕྱི་ནང་གསང་དེ་རིགས་བྱ་གི་བསྡད་ན་མང་བོ་ཟིག་དག་བྱ་གི་ཀྱི་ཡོད་ནི་རེད། ད་ནི་ད་ང་ཞིག་གི་ཕྱིར་ལྟར་རང་ཚིག་འགྲེལ་ཟིག་དག་དེ་རང་རྒྱག་དེ་ཡིན་དུས་དེ། ད་འདི་ན་དེ་འཕྲོ་དག་ད་བླ་མ་ཡིད་བཞིན་ནོར་བུ་དག་ཁོང་རང་གི་ནི་དག་ད་ཡི་དམ་དག་ལྷག་པའི་ལྷ་རྗེ་བཙུན་འཇམ་པའི་དབྱངས་ལ་དག་དེ་དག་འདི་གསོལ་བ་བཏབ་ནོ་དང་། དག་འདི་རེད། དག་གསོལ་བ་བཏབ་པ་དང་ནི་དེ་འཕྲོ་དེ་དག་ད་རེས་དག་ད་དེ་མཆོད་པར་བརྗོད་ནི་རེད། དག་མཆོད་པར་བརྗོད། མཆོད་པར་བརྗོད་པ་དང་མཉམ་དུ་དག་གཏམ་ནས་བརྩི་ཟེར་གྱི་དག་ནི་ཡང་དག་རྩོམ་པར་དམ་བཅའ་བ་ དེ་ཡང་དེའི་གྲབས་ན་ཡོད་ནི་རེད། དེ་གི་ད་དེ་རྣམ་པ་ཐམས་ཅད་པོ་མཁྱེན་བཞིན་པ་རེད། དེ་གི་ད་དེའི་ཐོག་ནས་མང་ཟིག་བཤད་མི་དགོས་གི། དེ་སྨན་པར་མཛོད་ཟེར། དེ་གི་སྐད་ཆ་འདི་སེམས་ཅན་ཐམས་ཅད་ལ་དེ་གི་ད་ཕན་ཐོགས་པ་འོ་དེ་འདྲ་ཟིག་དེ་གི་ད་ཡོང་བར་གྱུར་ཅིག་གསུངས་ནས་དེ་གསུངས། ད་འདི་ནས་མ་ར་དེ་གི་ད་ལམ་གྱི་དེ་གི་གཙོ་བོ་དེ་གི་ད་བཞི་ཟེར་དགོས་ན་ཆོག་གི། གསུམ་ཟེར་དགོས་ན། གཙོ་བོ་དེ་ལམ་གྱི་གཙོ་བོ་གསུམ་རེད། དེ་གི་ད་འདི་ནས་མ་ར་དེ་གི་གསུངས་ནི་རེད། དེ་གི་རེད། དེ་གི་གསུངས་ནི་རེད། དེ་དཔེར་ན་དེ་གི་རྗེ་བདག་ཉིད་ཆེན་པོ་འདྲ་ཡིན་ན་གཙོ་བོ་ངེས་འབྱུང་གི་དེ་གི་དང་པོ་ངེས་འབྱུང་། དེ་ནས་བྱང་ཆུབ་ཀྱི་སེམས། དེ་ནས་སྟོང་ཉིད་ཀྱི་ལྟ་བ་བཤད་ཡོད་ནི་རེད། དེ་གི་དེ་འདྲ་ཟིག་དེས་ན་ཉམས་ལེན་གྱི་གོ་རིམ་ཟེར། ཉམས་སུ་ལེན་ཚུལ་གྱི་དབང་དུ་བྱས་ན། ད་དཔེར་ན་ང་ཅག་གི་དེ་གི་ད་རེས་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་འདྲ་ཡིན་ན། དང་པོ་བློ་ལྡོག་རྣམ་བཞི་ལ་བརྟེན་ནས་ངེས་འབྱུང་། དེ་འཕྲོ་དེ་དེ་གི་ད་རེས་ཐུན་མིན་གྱི་སྔོན་འགྲོ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས། དེ་གི་ཡ་ར་རིམ་གྱིས་རིམ་གྱིས་ནི་དེ་གི་ད་རྫོགས་པ་ཆེན་པོའི་དངོས་གཞི་ལ་ཞུགས་ནས་སྟོང་ཉིད་ཀྱི་ལྟ་བ་རྟོགས་རྒྱུ་དེ་གི་དེ་རིགས་རེད། དེ་གི་དེ་འདྲ་ཟིག་དེས་ན་ཉམས་ལེན་གྱི་གོ་རིམ་གྱི་དབང་དུ་བྱས་ནས་རྗེ་བླ་མའི་དེ་གི་ལམ་གཙོ་བོ་ནང་ན་གསུང་རྒྱུ་དེ་དེ་མོ་ཟིག་རེད་དམ། ད་འདི་དེ་འཕྲོ་དེ་གི་ཅིག་མཆོག་དམན་གྱི་གོ་རིམ་ཟིག་རེད། དེ་གི་ད་འདི་དེ་དཔེར་ན་བྱང་ཆུབ་ཀྱི་སེམས་འདི་སྟོང་ཉིད་ཀྱི་ལྟ་བ་དང་ནི་བྱང་ཆུབ་ཀྱི་སེམས་དང་ངེས་འབྱུང་ཆ་ག་ལ་མཆོག་དམན་ཟིག་ཟེར་དབྱེ་བ་ཕྱེ་དགོས་ན་དཀའ་མོ་ཡིན་ནི་རེད། ད་ནི་ད་སྤྱི་ཁྱབ་ཀྱི་བཤད་ཚུལ་གྱི་དབང་དུ་བྱས་ན་དེ་གི་ད་རྫོགས་པ་ཆེན་པོ་སྟོང་པ་ཉིད་དེ་ཅིག་དེ་འཕྲོ་དེ་གི་ད་ཡ་ར་དེ་གི་ཅིག་རིམ་པ་མཐོན་པོ་དང་ནི་དེ་གི་དངོས་གཞི་དང་ཨ་ཁི་གཉིས་ཀ་སྔོན་འགྲོ་འདྲ་ཟིག་གི་ནང་བཞག་ཡོད་དུས་དེ། ད་དེ་མོ་ཟིག་གི་ནི་དེ་གི་མཆོག་དམན་གྱི་གོ་རིམ་འདྲ་བོ་ཞིག་ད་ནི་དེ་རིགས་ད་ནི་དེ་གི་ད་དེ་རིགས་གསུངས་ནི། དེའི་ཕྱིར་ན་ནི་རྫོགས་པ་ཆེན་པོ་དེ་སྔོན་དུ་སོང་བ་གི། དེ་ཡིན་དུས་དེ་གི་གང་རེད་ཟེར་ན། དེ་གི་ལམ་ཡང་ཟབ་འོག་སར་སྙིང་པོ་ཡིས་གསུངས་ནས། དེ་གི་ད་ལམ་ཡང་ཟབ་ཟེར་ཡི་ཁྱེར་འོང་དུ་ཕྱིར་དེ་གི་ལམ་ཟེར་གྱི་དེ་དེ་བདག་མེད་རྟོགས་པའི་ཡེ་ཤེས་འཁོར་དང་བཅས་པ་དེ་དེ་གི་ད་ལམ་གྱི་དེ་གི་མཚན་གཞི་རེད། དེ་གི་དེ་དཔེ་ཆ་བ་རྣམ་པ་ཐམས་ཅད་པོ་དེ་གི་མཁྱེན་བཞིན་པ་རེད། ཉན་ཐོས་བྱེ་བྲག་སྨྲ་བའི་དེ་གི་མངོན་པ་མཛོད་ཡན་ཆད་ནས་བཟུང་སྟེ་ནི་དེ་གི་ང་ཅག་གི་དེ་གི་ད་སྒྱུ་འཕྲུལ་གསང་བ་སྙིང་པོ་དེ་མར་གོ་དེ་གི་རྫོགས་པ་ཆེན་པོ་མན་ཆད་ཀྱི་དེ་གི་ད་ལམ་ཟེར་དུས་དེ་གི་ད་བདག་མེད་རྟོགས་པའི་ཡེ་ཤེས་འཁོར་དང་བཅས་པ། དེ་རེད། ད་ནི་དེ་གི་ད་ཡིན་ན་ད་ནི་དེ་གི་ཡང་ལམ་དེ་ལ་ཟབ་དང་མི་ཟབ་ཟིག་ཡོད་ནི་རེད། དེ་གི་ཡང་ཟབ་པ་དེ་འཕྲོ་དེ་གི་ད་རེད། དེ་གི་གསང་སྔགས་རྡོ་རྗེ་ཐེག་པ་དང་ནི་དེ་གི་ད་ཡང་དེ་ལ་བལྟས་ན་ཕྱིར་མི་ཟབ་པ་ཟེར་ན་ཟེར་གྱི་མ་རེད། ད་ནི་ད་དེ་ལ་བལྟས་ན་ཅུང་ཟད་མི་ཟབ་པ་དེ་གི་ཕྱི་ཕ་རོལ་ཏུ་ཕྱིན་པའི་དེ་འཕྲོ་དེ་གི་ཐེག་པ་རེད། ད་ནི་ད་རྡོ་རྗེ་ཐེག་པའི་ནང་ནས་ཀྱང་ནི་དེ་གི་ཟབ་པ་ལས་ཀྱང་དེ་གི་ཡང་ཟབ་དེ་གང་རེད་ཟེར་ནས་ན་ནི་དེ་གི་དེ། ད་བོད་ལ་ཡིན་ན་དེ་གི་ད་དེ་གི་ཨོ་རྒྱན་རིན་པོ་ཆེ་དང་ནི་དེ་འཕྲོ་དེ་གི་པཎ་ཆེན་བི་མ་མི་ཏྲ་རྣམ་པ་གཉིས་ལས་དེ་གི་བརྒྱུད་པའི་ནི་དེ་གི་རྫོགས་པ་ཆེན་པོའི་དེ་གི་ད་ཆོས་འདི་ད་ཟབ་མོའི་ནང་ནས་ནི་དེ་གི་ཡང་ཟབ་འོ་ཡིན་པ་དེ་ནི་དེ་གི་ད་དེ་གསུང་གི་ཡོད་ནི་རེད། དེ་གི་ལམ་ཡང་ཟབ་གསུངས་ནས་དེ་གི་ཕྱིར་ཟབ་མོའི་ནང་གི་ཡང་ཟབ་རེད། ལམ་ཟབ་མོ་དེ་གང་རེད་ཟེར་ན། ལམ་ཟབ་མོ་འོག་སར་སྙིང་པོ་རེད། དེ་གི་ད་དེ་གི་དེ་རྫོགས་པ་ཆེན་པོ་རེད། དེ་གི་དེའི་དོན་ཉམས་སུ་བླངས་ན་ད་དེ་གི་ད་དེ་གི་ཚེ་འདིའི་ཐོག་ལ་དེ་གི་གྲོལ་འགྱོ་ནོ་དེ་དེ་ལས་ཡིན། ད་ནི་དེ་གི་ད་འཇའ་ལུས་དེ་འཕྲོ་རྡུལ་ཕྲན་འཇའ་ལུས་འཕོ་ཆེན་དེ་བྱ་ག་ཐམས་ཅད་པོ་དེ་གི་ཚེ་འདིའི་ཐོག་ལ་དེ་གི་ཐུབ་ནི་རེད། ད་ནི་ད་དེ་མར་གོ་རང་ཚིག་དེ་གི་རྣ་བའི་ནང་ང་གོ་ནི་ཙམ་ཟིག་ཡིན་ན། ཚིག་ཐོས་པས་ཀྱང་ནི་དེ་གི་སྲིད་པའི་རྩ་བ་ཧྲིལ་བོར་དེ་གི་བྱེད་ཀྱི་ད་གསུངས། དེ་གི་དེ་དེ་གི་ད་གནད་དེ་གི་སྒོམ་རྒྱུ་ཟིག་དེ་ཡིན་ན་དེ་གི་ཟླ་བ་6་གིས་ཀྱང་ནི་དེ་གི་ད་དེ་གི་དེ་གྲོལ་ར་སོང་བས། ད་ནི་ད་དེ་གསུངས། རྫོགས་པ་ཆེན་པོའི་དེ་གི་རྒྱུད་ཀྱི་ནང་གསུངས་འདྲ། གང་ཟག་དབང་པོ་ཡང་རབ་ཟིག་དེ་ཡིན་ན་དེ་གི་ངོ་མའི་ངོ་མ་དེ་གི་ཟླ་བ་6་གིས་ཡང་ནི་དེ་གི་ད་དེ་སངས་རྒྱས་ཀྱི་ས་ལ་ནི་དེ་གི་ཕྱིན་ནི་གི་དེ་མོ་གི་ནི་དེ་གི་ད་ཆོས་ཟབ་མོ་བསམ་གྱིས་མི་ཁྱབ་པ་རེད་གསུངས། གནད་བསྒོམས་པས་ཟླ་བ་6་གིས་གྲོལ་ནི་རེད་གསུངས། ད་འདི་ཁོ་ན་སྙིང་གི་དཔའ་བོས་གཏུམ་གསུངས་ནས་དེ་གི་ད་སྤྱིར་བཏང་དེ་འཕྲོ་དེ་གི་དཔེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་ནང་ན་ནི་དེ་གི་ད་སྟོང་པ་ཉིད་ཀྱི་དེ་གི་དོན་རྒྱ་ཆེན་པོ་ཡི་དེ་རིགས་དེ་གི་གསུངས་ནི་རེད། དེ་ནས་དེ་ཡར་ཡོང་ནི་ཡིན་ན། འོ་དེ་གི་ད་དེ་གི་འཁོར་ལོ་ཐ་མ་རྣམས་ཀྱི་ནང་ན་ནི་དེ་གི་ད་བདེ་གཤེགས་སྙིང་པོ་སེམས་ཀྱི་རང་བཞིན་འོད་གསལ་བའི་དེ་གི་དོན་ཡང་རྒྱ་ཆེན་པོ་ཡི་དེ་གི་བཤད་རྒྱུ་འདི། དེ་ཡར་སྒྱུ་འཕྲུལ་གསང་བ་སྙིང་པོ་དང་ནི་དེ་གི་ད་རེད། དཔལ་དུས་ཀྱི་འཁོར་ལོ་ལ་སོགས་པའི་དབང་དུ་བྱས་ནས་ཡིན་ན་ནི་དེ་གི་སྔ་མ་མདོ་གི་ནང་ན་བཤད་ཀྱི་འཁོར་ལོ་བར་པ་གི་སྐབས་ཀྱི་སྟོང་པ་ཉིད་དེ་དང་ནི་དེ་གི་འཁོར་ལོ་ཐ་མའི་སྐབས་ཀྱི་བཤད་ཀྱི་འོད་གསལ་བ་དེ་གཉིས་ཀ་ནི་ཟུང་འཇུག་གིས་ཁྱེར་འོང་ད་ནི་དེ་གི་དེ་རིགས་ཡང་ནི་དེ་གི་ད་བཤད་ཡོད་ནི་རེད། སྔགས་ཀྱི་ནང་ན་དེ་རིགས་ཡོད་ནི་རེད། བསྐྱེད་རིམ་རྫོགས་རིམ་ལ་སོགས་པ་མང་བོ་ཡོད་ནི་རེད། ད་ནི་དེ་གི་ད་དེ་ཁ་སང་དེ་རིང་སྙིགས་མ་ལྔ་བདོ་བ་འདི་མོ་ཟིག་གི་དེ་གི་ཐ་ཚོད་འདྲ་ཟིག་དེ་ཡིན་ན་དེ་གི་ད་དེ་ཚོ་ཐམས་ཅད་ཡིན་ན་ཡང་ཅིག་དེ་ཅུང་ཟད་ཙམ་ཡང་དེ་གི་སྤྱིར་དེ་གི་སྔགས་ཁ་ཚང་བོ་ནི་དེ་གི་ཉེ་ལམ་ཡིན་ནི་རེད། ད་ནི་ཡང་ད་རྫོགས་ཆེན་ལ་ལྟོས་ན་ཅུང་ཟད་རིང་བའི་ལམ་གི་ལོག་བསྡད་ཡོད་ནི་རེད། ནི་དེའི་ཕྱིར་ན། ད་འདི་ཁོ་ན་སྒོམ་ད་ནི་རྫོགས་པ་ཆེན་པོ་ཏག་ཏག་སྒོམ་ན་དེ་གི་ད་དེའི་དེ་འཕྲོ་དེ་གི་ད་ཁེ་ཆེ་ཡོད་ནི་མ་རེད་གསུངས་རེད། ནི་དེ་དེའི་ཕྱིར་ན་ནི་དེ་གི་ད་རེས་འཛིན་ནི་འདྲ་ཟིག་གི་ནི་སྟོང་ཉིད་འོ་གང་ཟག་གི་བདག་མེད་ཡན་ཆོད་གང་ཡིན་ན་མི་བཟང་ནི་ཅིག་ཡོད་ནི་མ་རེད། ད་ནི་ད་རྫོགས་པ་ཆེན་པོ་བས་དེ་གི་ད་ཆོས་ཟབ་ཟིག་ཡོད་ནི་མ། ཐད་ཀ་ཐད་ཀར་དེ་གི་དེ་དེ་གི་ད་ཚེ་འདིའི་ཐོག་ལ་ནི་དེ་གི་རང་གི་སེམས་ཀྱི་ངོ་བོ་ངོ་མའི་ངོ་མ་བོ་ཐད་ཀ་ཐད་ཀར་དེ་གི་རྟོགས་འགྱོ་ཐུབ་ཀྱི་བོ་དེ་དེ་གི་རྫོགས་པ་ཆེན་པོ་རེད། ད་གཞན་པ་ཆ་ག་དེ་མོ་རྟོགས་ཀྱི་ཡོད་ཡོད་རེད། ད་ཅུང་ཟད་དཀའ་མོ་ཡིན་ཡོད་ནི་རེད། ནི་དེའི་ཕྱིར་ན་དེ་གི་ད་རྫོགས་པ་ཆེན་པོ་སྒོམ་གསུངས་རེད་རེད། དེ་འདི་ངར་ཆ་གས་དག་འདི་ན་དག་ད་རྫོགས་པ་ཆེན་པོའི་ཁྲིད་དག་གསུང་གོ་ནི་རེད། ཁ་ཚང་བོ་དག་དབང་ནི་དག་ད་ཆ་ཚང་ཚང་དེ་རིགས་དག་ད་དག་དེ་གསང་སྙིང་དག་ཡ་འདི་གསང་ཡ་བཞི་གི་ནི་དག་ད་གསང་སྙིང་ཐིག་ཡ་བཞི་གི་ནི་དག་ད་དེ་དབང་ནི་ཅང་དག་ཆ་ག་སུ་ཡིན་ན་ཅང་མ་ཐོབ་ནི་ཟིག་མེད། དག་རྫོགས་པ་ཆེན་པོའི་ཁྲིད་ནི་དག་ད་སུ་ཡིན་ན་ད་ནི་དག་ཆོས་གསེར་དག་ཡོངས་སུ་རྫོགས་པ་སུ་ཡིན་ན་ཐོབ་བོ་རེད། ད་ངེས་པར་ཡིན་གཅིག་མིན་གཅིག་དག་སྒོམ་དགོས་རེད། མདོར་ན་དག་ཤེས་ན་འདྲ་གི་མ་ཤེས་ན་འདྲ་གི་གང་ལྟར་རུང་ནི་དག་ཨ་རི་མི་རི་ཡི་དག་སྒོམ་དགོས་རེད། དག་དེ་སྒོམ་ནི་ཡིན་ན་ཕྱིར་ན་རྫོགས་པ་ཆེན་པོ་ཟེར་གྱི་འདི་དག་ཤེས་མི་ཤེས་ཟེར་ཡི་ཁྱེད་རང་ངོ་ད་ནི་དག་ད་དེ་ཀྱག་ཀྱག་གི་ནི་དག་ཅིག་ལུང་དང་རིགས་པ་དང་ནི་ཅིག་དེ་མོ་སྒོ་ནས་མང་བོ་དག་ལེན་ཡོང་རྒྱུ་ཡོད་ཚ་ཟིག་ག་ཅིག་ཡིན་དགོས་ནི་མ་རེད། གཙོ་བོ་དེ་ནི་རང་རང་གི་ནི་དག་ཆོས་དང་ནི་བླ་མ་ལ་དད་པ་ཡི་ཧ་ཡོད། དག་དེའི་ཐོག་ལ་ནི་དག་ད་སྔོན་འགྲོ་བསགས་སྦྱང་ཡི་ཧ་སོང་བོ་ཙི་གི་ཡང་སུ་ཟིག་གི་ཡིན་ན་དག་ད་དག་ཇོ་སེར་ཟིག་མ་དགོས་དག་མི་སྐྱ་ཕོ་མོ་ཟིག་གི་དེ་ཡིན་ན་ད་ནི་རྫོགས་པ་ཆེན་པོ་སྒོམ་གི་ཡོད་ནི་རེད། ད་ནི་དག་སྒོམ་དགོས་འདྲེ་སྒོམ་ན་རྟོགས་ཀྱང་རྟོགས་ནི་རེད། དེ་ཕྱིར་ན་ད་རྫོགས་པ་ཆེན་པོ་ཏག་ཏག་ཏུ་སྒོམ་སོང་རེད། ད་འདི་ཁོ་ན་སོང་བ་ཁ་དག་ད་འདི་སྒོམ་ད་གཞན་པ་བསྐྱེད་རིམ་རྫོགས་རིམ་མང་བོ་ཡོད་ནི་རེད། ཆ་ག་མི་འཇིག་ནི་ཟིག་ཅི་ཡོད་ནི་མ་རེད། ད་ནི་དག་ད་འདི་བས་དགའ་ཟིག་མ་ཁག་སོང་རེད། ནི་དེ་དེ་ཡིན་འདི་དེ་ངར་ཆ་གི་ཡིན་ན། ད་དག་ཇོ་སེར་རེ་དག་ཡོངས་སུ་རྫོགས་པ་བོ་དེ་ནི་དག་ཉི་མ་རེ་རེ་ལ་ནི་དག་ད་རྫོགས་པ་ཆེན་པོ་དག་ཅིག་དག་རང་རང་གི་དག་རིག་ངོ་འཕྲོད་ཡོད་ན་འདྲ་མེད་ན་འདྲ་དག་ཨོ་ཐུན་རེ་བཅད་དེ་ཀྱང་ཉིན་རེ་ཐུན་རེ་ཐུན་རེ་དག་སྒོམ་རྒྱུ་བོ་དེ། དེ་དག་ད་ཀྱག་ཀྱག་གི་དག་གལ་ཆེན་པོ་རེད། དག་དཔེ་ཆ་བ་ཡིན་ན་ད་ནི་དག་ད་དུ་སྒོམ་དགོས་འདྲེ་ནི་མི་དཔེ་ཆ་བ་ཡིན་ཟེར་རང་རང་ཞིག་གིས་ནི་དག་ད་དག་ཅིག་ལུང་རིགས་ཟིག་གི་མཐར་རྒྱབ་བཅད་དེ་གཞུང་བཀའ་པོད་ལྔ་ཟེར་གྱི་ཟིག་དག་བཞེངས་བསྡད་བསྡད་ན། ད་སེམས་ངོ་དག་ཁི་ཞིག་ལྟ་མ་ཤེས་དུས་དག་ཅིག་ཅིག་ཟིག་ཏུ་ནི་དག་ད་ཅང་དོན་དག་ཆེ་བོ་ཆེ་བོ་ཡོད་ཟེར་དགོས་ན་དག་དཀའ་མོ་རེད། དག་སེམས་ངོ་ཁི་ཞིག་ཡིན་གཅིག་མིན་གཅིག་དག་ཤེས་དགོས་མ་གཏོགས་པ་ད་ཉམས་ལེན་ཁི་ཞིག་མ་བོ་དུས་དེ། ད་དགའ་བོ་ཆ་ག་དཔེ་མཚོན་ནས་ན་དགའ་བོ་ཆ་ག་ནི་དག་རྒྱུ་མེད་དེ་འདྲ་དག་ཁུག་ལི་ནང་ན་དག་ད་དག་གོ་ལྡོག་རྒྱ་ལོ་ཟིག་མེད་ནི་ད་ཨ་ན་མ་ན་བོ་རེད། དག་ད་དགའ་བོ་རྒྱུ་མེད་ཙིག་ཡིན་ན་སྤྱི་ཚོགས་གི་ཐོག་གི་ཆི་མོ་ཟིག་རེད། བན་དེ་ཆོས་མེད་ཙིག་དེ་ཡིན་ན་དེ་དང་འདྲ་འདྲ་རེད། དག་ད་བན་ཆོས་མེད་ཙིག་ན་ཆོས་ལ་མང་བོ་འདྲ་མི་འདྲ་མང་བོ་ཟེར་གྱི་ཡོད་ནི་རེད། ད་ནི་ད་གཙོ་བོ་རང་རང་གི་དག་ད་ནང་གི་ནི་ཉམས་དང་རྟོགས་པ་ད་དེ་ལ་ངོས་འཛིན་དགོས། དེ་བས་གཞན་གི་ནི་དེ་འདྲ་དག་སྤྱི་ཚོགས་གི་དག་སྲུང་སྡོམ་ཡང་དེ་འདྲ་སོ་གསུམ་ངག་གསུམ་ལ་དག་མང་བོ་ཡོད་ནི་རེད། དག་ཐོས་བསམ་ཡང་དག་ད་རེས་དེ་འདྲ་བ་ཟིག་གི་ནི་དག་མང་བོ་ཡོད་ནི་རེད། ད་ནི་ད་གཙོ་བོ་སེམས་ངོ་ལ་ལྟ་རྒྱུ་དེ་རེད། ཨ་གི་དག་དེ་དག་འཆིག་ཉན་ནི་མ་རེད་གསུངས་རེད། རེད། དག་ད་དེ་འདི་གཞུང་འདིའི་ནང་གི་བརྗོད་བྱ་གི་གཙོ་བོ་གཙོ་བོ་ངོ་མ་བོ་དེ་རེད། དེ་རྫོགས་པ་ཆེན་པོ་སྒོམ་གསུངས། དེ་ལམ་གྱི་གཙོ་བོ་རྣམ་པ་གསུམ་གི་ནང་ནས་སྟོང་ཉིད་ཀྱི་ལྟ་བ་དེ་དག་རྫོགས་ཆེན་དེ་དག་དེ་སྒོམ་གསུངས་ནས་དག་དེ་རེད། དག་དེ་ནས་མ་ར་དག་ཤོ་ལོ་ཀ་གཅིག་ལ། རྫོགས་པ་ཆེན་པོ་དག་ཆེ་བ་དག་བསྔགས་ནི་རེད། དག་ད་འདི་བླ་མ་ཡིད་བཞིན་ནོར་ཁོང་རིག་གི་གསུང་ནས་དག་ད་རེས་ཞལ་གསུང་དེའི་ནང་ན། འདིའི་ས་བཅད་དུ་དེ་རིགས་དག་བསྡུས་དོན་དེ་རིགས་གསུངས་འདྲེ་ནི་དག་སྔར་གི་དག་གོང་གི་དག་ད་གཙོ་བོ་དག་ནི་དག་ད་རྫོགས་པ་ཆེན་པོ་དག་རང་གི་ངོ་བོ་སྒོམ་དགོས་ཟེར་དུ་ད་དེ་ནས་དག་རྫོགས་པ་ཆེན་པོ་ནི་དག་དེ་ཆེ་བ་ལ་བསྔགས་པ་རེད། ཆེ་བ་ལ་བསྔགས་པ་གང་རེད་ཅེ་ན་དག་དོན་འདི་དང་འཕྲད་པའི་སྐལ་བཟང་ཚོ། སྔོན་བསྐལ་མང་ཚོགས་བསགས་ལེགས་བགྱིས་ཏེ། དག་ད་འདི་ལྟ་བུའི་རྫོགས་པ་ཆེན་པོ་དག་ཆོས་ལ་འཕྲད་རྒྱུ་བོ་དེ་སྔོན་དེ་འདྲ་བསྐལ་པ་མང་པོའི་བར་དུ་དག་ཚོགས་བསགས་པའི་ལེགས་བགྱིས་དེ་ད་ལྟ་ལེ་ཡིན་ད་ལེ་ཡིན་རེད། དག་རེད། དག་དཔལ་ཀུན་ཏུ་བཟང་དང་སྐལ་བ་མཉམ་གསུངས་ནས་དག་ད་རྫོགས་པ་ཆེན་པོ་དག་ཆོས་དེ་ད་དག་འཕྲད་ཚར་དུས་དེ་གང་ལྟར་རང་དག་ད་ལྟ་ཚོ་དཔལ་ཀུན་ཏུ་བཟང་བོ་ངོ་མ་ཨ་ན་མ་ན་འདྲ་བོ་ལོག་འོང་ནི་མ་རེད། ད་ནི་དག་ད། ཡུན་རིང་པོ་ཟིག་དག་མི་ཐོགས་གི་དཔལ་ཀུན་ཏུ་བཟང་བོ་དང་ནི་དག་སྐལ་བ་མཉམ་པ་ཡིན་ནི་རེད། དག་ད་དག་ལྕགས་ཀྱིས་ཟིན་པའི་ཉ་ཆུ་ནང་ན་ཡོད་ཀྱང་དོན་ལ་མདོར་ན་སྐམ་ས་ལ་ཐོན་པ་དང་གཅིག་པ་ཡང་གསུང་ཡོད་ན་དག་དེ་འདྲ་བོ་རེད། ནི་དག་སྐལ་བ་མཉམ་ཟེར། ཐུགས་དགའ་བར་གྱིས་ཤིག་སྙིང་གྲོགས་རྣམས་གསུངས་རེད། དག་དེའི་ཡན་ཆོད་དུ་ནི་དག་ད་རེས་ད་ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་ནང་ནས་དག་སྟོང་ཉིད་ཀྱི་དག་ལྟ་བ་རྫོགས་པ་ཆེན་པོའི་དག་དེ་གནས་ལུགས་འོ་དེ་དེ་མོ་ཟིག་རེད། ནི་དག་སྒོམ་གསུངས་རེད། ནི་དག་ད་ངར་ཤི་གེ་ད་ནི་དག་འདི་རྣམ་པ་ཐམས་ཅད་པོ་ཐུགས་ཀྱི་བཞག་གི་ད་ནི་ད་རེས་ཟེར་གྱི་བོ་དེ་རེད། དག་ད་ངར་ཤི་གེ་ནང་ན་དག་ཁྲིད་མ་ཐོབ་ནི་མེད། ཡིན་ན་དག་མ་ཐོབ་ནི་ཡོད་ན་ཡིན་གཅིག་མིན་གཅིག་དག་ད་རེས་ད་རང་རང་གི་ནི་དག་མགྱོགས་ཁྲིད་དེ་གཞིར་དགོས་འདྲེ། དག་གཞིའི་ཁྱེར་འོང་ད་ནི་དཔེ་ཆ་བ་ཡིན་ན་འདྲ་དག་སུ་ཟིག་གི་ཡིན་ན་ད་ནི་དག་ཉིན་རེ་ཤིན་ཏུ་ནི་དག་དེ་སྒོམ་དགོས་གི། དེ་ཡིན་ཟིག་གི་ནི་སྒོམ་ནས་བཟུང་སྟེ་དེ་གང་ལྟར་དག་ད་རང་རང་གི་ད་རེས་གོང་ན་བཤད་ནི་འདྲ་གི་ཆོས་དང་བླ་མ་ལ་དད་པ་ཡོད། དེ་འཕྲོ་དེ་དག་སྔོན་འགྲོ་དག་ཡ་ཧ་ཟིག་དག་སོང་བ་ཟིག་གི་གང་ལྟར་རང་དག་ཅིག་དག་རིག་ངོ་ཟིག་གི་དེ་ཅིག་ཅིག་ཤེས་མི་ཡོང་བའི་ཐབས་ཟིག་ཡོད་ནི་མ་རེད། རེད། དག་ད་ང་ཞིག་གི་ཚེ་འདིའི་ཐོག་ལ་ཡིན་ན་ད་དུ་མ་ཤེས་དུས་ངོ་མའི་ངོ་མ་ལ་ཧ་སྟོང་བ་ཕྱིར་ལོག་སོང་ནི་ད་ཁྱད་པར་ཅི་ག་མ་གི། དག་ད་གཞན་གཞུང་བཀའ་པོད་ལྔ་བོ་ད་འདི་མོ་འདི་ཆ་ག་ཤེས་ན་ཀྱག་ཀྱག་བཟང་གི། ད་ནི་དག་ད་དེའི་ཚིག་དུ་ནི་དག་ད་དེ་མོ་མོ་ཟིག་རེད། ནི་དག་དེ་དེའི་ཐོག་ཆ་གི་འབད་དགོས་གི། དག་རེད། དག་དུ་སོང་རེད། དུ་དོན་ཚན་དག་ད་རེད། གཞུང་འདི་དག་དང་པོ་རེད། ས་བཅད་དང་པོ་རེད། ད་གཉིས་པ་བྱང་ཆུབ་ཀྱི་སེམས་རེད། དག་རེད། དག་དུ་ཐོག་མར་བྱང་ཆུབ་ཀྱི་སེམས་དག་སྒོམ་པ་ལ་དེ་འདྲ་དག་བསྐུལ་བ་སྒོམ་དགོས་ཚུལ་གསུངས་ནི་རེད། དག་གནས་འཇིགས་རུང་འཁོར་བའི་སེམས་ཅན་རྣམས། གཏན་བདེ་ཡི་ས་ལ་དབུགས་དབྱུང་ཕྱིར་ཟེར་ཡི་ད་ནི་དེ་གི་ད་རེས་བྱང་ཆུབ་ཀྱི་སེམས་ཟེར་གྱི་དེ་སེམས་ཅན་ཐམས་ཅད་དེ་འཁོར་བའི་གནས་ལ་ཡོད་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་པོ་ལ་ནི་དེ་གི་སྙིང་རྗེ་བྱམས་དང་སྙིང་རྗེ་བསྒོམས་ནས་སེམས་ཅན་དེ་དག་ཐམས་ཅད་པོ་ནི་ཡར་སངས་རྒྱས་ཀྱི་ས་ལ་ཡར་དེ་གི་ད་འགོད་པ། འོ་དེ་གི་དེའི་ཕྱིར་དུ་ཟེར་རེད། དེ་ཕྱིར་དུ་ནི་གཞན་ཕན་གྱི་བསམ་སྦྱོར་ཁུར་དུ་བཞེས་སོང་ནས་དེ་གི་ད་སེམས་ཅན་ཐམས་ཅད་དེ་གི་སངས་རྒྱས་ཀྱི་ས་ལ་འགོད་པ། གཏན་བདེ་དེ་གི་རྫོགས་པ་སངས་རྒྱས་ཀྱི་ས་ལ་འགོད་པ་ད་བྱང་ཆུབ་ཀྱི་སེམས་ལ། ད་རེས་དེ་གི་འདིའི་དོན་གཉིས་སམ་ཟུར་གཉིས་ཟེར་ཡི་ད་ནང་ནས་འཇིགས་རུང་དེ་གི་འཁོར་བའི་སེམས་ཅན་རྣམས་ཟེར་ཁྱེར་འོང་དུས་དེ་དེ་གི་ད་རེས་སྙིང་རྗེ་དེ་གི་ད་རེས་དེ་ཟུར་བྲིས། དེ་གི་དེ་འདྲ་གཏན་བདེའི་ས་ལ་དབུགས་དབྱུང་ཟེར་ཁྱེར་འོང་དུས་དེ་ཤེས་རབ་དེ་འདྲ་རྫོགས་བྱང་ལ་དམིགས་པ་རེད། དེ་གི་དེ་གཉིས་ཀ་རེད། དེ་གི་རེད། དེ་མོ་ཀ་རེད། དེ་གཉིས་ཀ་རེད། དེ་གི་ད་ང་ཅག་གི་བོད་ཀྱི་ནང་དུ་མཚོན་ན་ཅང་བྱང་ཆུབ་ཀྱི་སེམས་ཟེར་གྱི་དེ་ཀྱག་ཀྱག་གི་གསལ་བོ་ཡི་བླ་མ་གོང་མ་རྣམས་ཀྱི་དེ་གི་གསུངས་ཡོད་ནི་རེད། དེ་འདྲ་དེ་གི་ཉམས་ལེན་དང་འདི་ཆ་ག་དེ་གི་ད་ཉམས་སུ་ལེན་ཚུལ་གྱི་སྒོམ་པའི་རིམ་པ་དམིགས་རྣམ་ཀྱག་ཡོངས་ཀྱི་གི་གསལ་བོ་དེ་རེད། དེ་རང་གི་མ་བསྒོམ་ན་དེ་རེད་འགྲིམ་ཡོད་ནི་རེད། ནི་མི་དེ་གི་གཞན་པ་ཆ་ག་ད་ཅིག་བྱང་ཆུབ་ཀྱི་སེམས་ཡིན་ཟེར་ཅིག་བཤད་བཤད་ན་ཡུལ་བཤད་མུ་བཤད་དེ་གི་མཐའ་བཞི་སྔ་མ་ན་བས་ཅིག་བསམ་པ་བཟང་བོ་རེད་ཀྱི་དེ་མོ་འདྲ་རེད་མ་གཏོགས་པ་ཅང་མི་ཤོད་ནི་ད་ནི་བཤད་མི་ཤེས་ནི་དེ་གི་དེ་མོ་མང་ནི་རེད་དང་རེད། དེ་མོ་རེད། ད་ནི་དེ་གི་ད་དེ་བསམ་པ་བཟང་བོ་ཡིན་ན་ལས་བཟང་ནི་མི་དེ་གི་ད་བྱང་ཆུབ་ཀྱི་སེམས་ཟེར་གྱི་དེ་བསམ་པ་བཟང་བོ་ཙམ་ཟིག་གི་ཚད་ནི་མ་རེད། ད་འདི་མོ་ནི་དོན་གཉིས་སམ་ཟུར་གཉིས་དང་ལྡན་པ་དེ་གི་དེ་མོ་ཟིག་དགོས་ནི་རེད། གཏན་བདེ་ཡི་ས་ལ་དབུགས་དབྱུང་བའི་ཕྱིར་དུ་ཟེར། དེ་གཞན་ཕན་གྱི་བསམ་སྦྱོར་ཟེར་བསམ་དེ་གི་འདི་བསམ་སྤྱོད་ཟེར་ཁྱེར་འོང་གཞན་ཕན་གྱི་དེ་གི་བསམ་པ་དེ་གི་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། སྤྱོད་པ་དེ་འདྲ་དེ་གི་ཕ་རོལ་ཏུ་ཕྱིན་པ་དྲུག་ལ་ནི་དེ་གི་བསླབ་པ། དེ་དེ་གི་ད་རེས་བསམ་པ་བརྫིས་དུས་ད་སྨོན་པ་བྱང་ཆུབ་ཀྱི་སེམས་དང་སྤྱོད་པ་བརྫིས་དུས་འཇུག་པ་བྱང་ཆུབ་ཀྱི་སེམས། དེ་རེ་ཡོང་ནི་རེད། དེ་གི་ཁུར་དུ་བཞེས་སོང་། རང་གཅེས་འཛིན་ཧ་ལའི་དུག་བཞིན་བོར་ཟེར་ཁྱེར་འོང་ད་བྱང་ཆུབ་ཀྱི་སེམས་ཀྱི་ནི་དེ་གི་ལྡོག་ཕྱོགས་ངོ་མ་བོ་གང་རེད་བརྫིས་དུས་དེ་ནི་རང་གཅེས་པར་འཛིན་པ་དེ་རེད། དེ་གི་དེ་དུག་བཞིན་དུ་དེ་གི་འདོར་སོང་ནས་དེ་གི་དེ་བྱང་ཆུབ་ཀྱི་སེམས་དེ་གི་བསྒོམ་པར་གདམས་ནི་བོ་དེ་རེད། དེ་གི་དེ་རེད། ད་འདི་ནི་མ་རབས་བྱང་ཆུབ་ཀྱི་སེམས་ཀྱི་དེ་གི་ཕན་ཡོན་དེ་གི་བཤད་ནི་རེད། དེ་གི་རེད། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་གང་རེད་ཟེར་ན། དམན་ངན་འགྲོའི་སྒོ་འཕར་འདི་ཡིས་འགོག་ཟེར་ཡི་ད་ནི་ད་བྱང་ཆུབ་ཀྱི་སེམས་འདི་སྒོམ་རྒྱུ་ཟིག་དེ་ཡིན་ན། ད་བྱང་ཆུབ་ཀྱི་སེམས་ཀྱི་ད་རེས་དེ་གི་དེ་ཕན་ཡོན་བསྡུས་པ་བསྡུས་པ་དེ་དེ་གི་བྱམས་པའི་སྨོན་ལམ་གྱི་ནང་ན་དེ་གི་གསུངས། ད་འདི་དམན་ངན་འགྲོའི་སྒོ་འཕར་འདི་ཡིས་འགོག་གསུངས་རྒྱུ། མཐོ་རིས་བདེ་དཔལ་འདི་ཡིས་འདྲེན་གསུངས་རྒྱུ། ད་དེ་ད་རེས་བྱམས་པའི་སྨོན་ལམ་གྱི་ནང་གསུངས་ནི་དེ་ད་འདི་གཉིས་ཀ་ཕལ་ཆེར་འདྲ་བ་ཁེ་ན། དེ་གི་བྱང་ཆུབ་ཀྱི་སེམས་ཀྱི་ནི་དེ་སྨོན་ལམ་འདི་ཕན་ཡོན་དེ་གི་བསྡུས་པ་ཡིན་ན་དེ་གི་བྱམས་སྨོན་གྱི་ནང་ན་གསུངས་པ་ལྟ་བུ་དེ་རེད། འབྲིང་ཡིན་ན་དེ་གི་སྤྱོད་འཇུག་གི་ལེའུ་དང་པོའི་ནང་ན་གསུངས་ནི་བོ་དེ་རེད། རྒྱས་པ་ཡིན་ན་དེ་འདྲ་དེ་གི་ད་རེས་འདི་མདོ་ཕལ་པོ་ཆེ་གི་ནང་ན་དེ་གི་གསུངས་ནི་བོ་དེ་གི་དེ་རེད། དེ་གི་དེ་ཡིན་ན་དེའི་ནང་ན་དཔེ་100་དང་ལྷག་ཟིག་གི་སྒོ་ནས་དེ་གི་ད་རེས་ད་དེ་གི་དེ་སྡོང་པོ་བཀོད་པའི་མདོ་ནང་ན་རྒྱ་ཆེན་པོ་ཟིག་ཡོད་ན་དེ་གི་དེ་རེད། དེ་ཡིན་ཟིག་གི་ནི་དེ་གི་ད་འདི་ནས་འདིའི་ནང་ནས་བྱམས་པའི་སྨོན་ལམ་གི་ནང་གསུངས་པ་ལྟ་བུ་མདོར་བསྡུས་ཟིག་དེ་ཡི་དེ་གི་གསུངས་པ་གི་དེ་གི་དེ་ཡིན་ན་མདོར་ན་བྱང་ཆུབ་ཀྱི་སེམས་དེ་ནི་དེ་གི་ད་དེ་གི་འདི་དམན་ངན་འགྲོའི་གནས་སུ་དེ་གི་ད་འགྲོ་བའི་ལམ་གི་སྒོ་འགོག་བྱེད་ཡང་འདི་རེད་གསུངས་རེད། དེ་གི་མཐོ་རིས་འདྲེན་བྱེད་ཡང་འདི་རེད་གསུངས། ད་དེ་གཉིས་རྐྱང་བ་ཙམ་ཟིག་གི་མ་ཚད་པར་ནི་དེ་གི་ད་ཆི་རེད་ཟེར་ན་དེ་གི་མཐར་ཐར་པའི་སྐམ་ས་ལ་དེ་གི་འགྲོ་བྱེད་པོའང་འདི་རེད། དེ་ཡིན་ཟིག་གི་དེ་གི་འདི་མེད་ན་དེ་གི་གཞན་གང་གི་ཡང་ཕན་ཐོགས་ནི་མ་རེད། དེ་ན་བྱང་ཆུབ་ཀྱི་སེམས་སྒོམས་སོང་མཐར་ཐར་པའི་སྐམ་སར་འདི་ཡིས་ཕྱིན་གསུངས། བློ་མ་མང་ཉམས་བཞེས་འདི་ལ་མཛོད་གསུངས་ནི་རེད། ནི་དེ་གི་ད་བྱང་ཆུབ་ཀྱི་སེམས་འདྲ་འདྲ་ཟིག་གལ་ཆེན་པོ་ཟིག་ཡོད་ནི་མ་རེད། ད་དེ་དེ་རིང་ཞིག་གི་དེ་གི་འདི་སེམས་ནས་རྒྱ་ཆེན་པོ་ཟིག་བཤད་མི་དགོས་གི། རྣམ་པ་ཐམས་ཅད་པོ་མཁྱེན་བཞིན་པ་རེད། ནི་དེ་གི་ད་རབ་ན་དེ་འདྲ་དེ་གི་ཉི་མ་གཅིག་གི་ནང་ཉམས་ལེན་པ་ཟིག་དེ་ཡིན་ན་དཔེ་བཞག་ནས་ན་ནངས་མོ་དེ་གི་ད་རེས་དེ་གི་ད་རྫོགས་པ་ཆེན་པོ་དེ་གི་ད་དེ་གི་ལྟ་བ་དེ་གི་ཐུན་གཅིག་ནུབ་མོ་དགོང་མོ་དེ་གི་བྱང་ཆུབ་ཀྱི་སེམས་དེ་འདྲ་དེ་གི་ཐུན་གཅིག་ཉིན་རེ་ལ་ཐུན་གཉིས་རེ་གཉིས་རེ་དེ་རེ་དེ་གི་ཡོང་སོང་ན། དེ་གི་ད་ཀྱག་ཀྱག་དེ་གི་བཟང་རེད་རེད། དེ་མོ་རེད། དེ་དེ་མིན་ནས་ཁྱེད་རང་ཉིན་རེ་ཅང་དེ་གི་ཐུན་བཞི་ཐུན་དྲུག་དེ་མོ་དེ་ད་དོ་ན་ཅང་ཨང་དང་པོ་རེད། ད་ནི་ད་དེ་གི་འདི་དེ་གི་གཙོ་བོ་དེ་ནི་ཅིག་ཉམས་ལེན་པ་རི་ཁྲོད་ཀྱི་དེ་གི་བཞུགས་ཁྱེད་རང་ནམ་རྒྱུན་དེ་གི་དེ་རིགས་ཐུན་བཅད་དེ་མཚམས་མ་འདུག་འོ་ནི་འདྲ་ཡིན་ན་དེ་རེད། ནི་མི་དེ་གི་གཞན་པ་ཆ་གི་ཅིག་ཡོང་དཀའ་རྒྱུ་རེད། གཞན་པ་ཆ་གི་ཅིག་དེ་གི་ད་དེ་གི་འདི་ཐོས་བསམ་སློབ་གཉེར་འདྲ་དེ་མོ་ཡེད་དགོས་ནི་ཆ་གི་ཡང་དེ་མོ་ཟིག་ཡོང་རྒྱུ་ཐུན་བཞི་ད་དྲུག་ད་དེ་ཆ་གི་དཀའ་གི། ད་མ་མཐའ་དེ་གི་ཐུན་གཉིས་ཡོང་ན་དེ་གི་དེ་བཟང་འོ་ནི་རེད། དེ་གི་ད་ནངས་མོ་སྔ་མོ་ད་རེས་ཟེར་རྒྱུ་རྫོགས་པ་ཆེན་པོ་དེ་གི་ད་རང་རང་གི་སྒོམ་ཤེས་རུང་མ་ཤེས་རུང་དེ་གི་ཐུན་གཅིག་དེ་ནས་དགོང་མོ་བྱང་ཆུབ་ཀྱི་སེམས། ད་དུ་མདོར་ན་དེ་གི་སྐར་མ་10་བསྒོམ་ན་ཐུན་གཅིག་ག་བརྩི་ཡ་ཆོག་གི། དེ་གི་ཆུ་ཚོད་ཕྱེད་ཙིག་ག་བསྒོམ་ན་ཐུན་གཅིག་ག་བརྩི་ཡ་ཆོག་གི། ཆུ་ཚོད་2་བསྒོམ་ན་དེ་གི་ཐུན་གཅིག་ག་དེ་གི་བརྩི་ཡ་ཆོག་གི། རྣམ་པའི་ཐུན་དེ་གི་རིང་ན་ཆོག་གི། ཐུང་ན་ཆོག་གི། རང་རང་གི་ལྟས། དེ་དུ་མ་མཐའ་ཡིན་ན་དེ་གི་ཨེ་ཡོང་མི་ཡོང་ལྟ་དགོས་གི། ནི་དེ་རྣམ་པ་ཐམས་ཅད་པོ་དེ་གི་དེ་ཨེ་ཡོང་མི་ཡོང་དེ་གི་དེ་ལྟ་དགོས་ནི་རེད། དེ་རིགས་ཡོང་ན་ཀྱག་ཀྱག་དེ་གི་བཟང་ནི་རེད། རེད། དེ་མོ་ཟིག་རེད། དེ་མཛོད་སོང་བ་གི་རེད། དེ་གི་བྱང་ཆུབ་ཀྱི་སེམས་དེ་དེ་གི་ཆ་གི་ཚན་པའི་སྒོམ་སོང་རེད། དེ་གི་ ད་དེ་དུ་སོང་རེད། དེ་འཕྲོ་དེ་ཡུལ་འཁོར་བའི་ཕུན་ཚོགས་མཐའ་དག་ལ། ཡིད་སྨོན་པའི་བསམ་པ་ལྷོད་པོའི་ངང་དུ་འཁོར། ལོ་མ་མང་ཉམས་བཞེས་འདི་ལམ་མཛོད་སོང་རེད། ཡུལ་འཁོར་བའི་ཕུན་ཚོགས་མཐའ་དག་ལ། ཡིད་སྨོན་པའི་བསམ་པ་ལྷོད་པོའི་ངང་ཟེར། མཐོ་ལྷར་བཅས་འགྲོ་བའི་མཆོད་སྡོང་མཆོག། ཆོས་འདུལ་ཁྲིམས། ཆོས་འདུལ་ཁྲིམས་རྒྱན་གྱི་མཆོག་ཏུ་བཟུང་སོང་། ད་ད་རེས་གོང་གི་ད་རེས་ས་བཅད་དང་གཉིས་པ་བྱང་ཆུབ་ཀྱི་སེམས་སྒོམ་པ་དང་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གཉིས་ཀ་བཤད་དེ། ད་གསུམ་པ་དེ་རེད། ད་གསུམ་པ་དེ་འདི་མགོ་ནས་མ་རབས་བཤད་ཀྱི་ཡོད་དུས་དེ། ད་གསུམ་པ་དེ་ངེས་འབྱུང་རེད། ངེས་འབྱུང་གི་ཀུན་ནས་བསླངས། ད་འདི་སྐབས་དེ་ངེས་འབྱུང་དང་ནི་དེ་ངེས་འབྱུང་དང་མཉམ་དུ་དེ་ངེས་འབྱུང་གི་ཀུན་ནས་བསླངས་པའི་དེ་ཚུལ་ཁྲིམས་དེ་གཉིས་དེ་ནི་དེ་ད་ལྷ་ན་དེ་རིགས་སོང་བ་གི། མདོར་ན་ངེས་འབྱུང་དེ་དགོས་ནི་རེད། ཚུལ་ཁྲིམས་དེ་དགོས་ནི་རེད། ད་བསླབ་པ་གསུམ་གི་དབང་དུ་བྱས་དུས་རྩ་བ་ཚུལ་ཁྲིམས་དེ་དེའི་རྣམ་པའི་དེ་ཡན་ལག་མེད་དུ་མི་རུང་བ་ངེས་འབྱུང་དེ་རེད། ནི་དེ་གཉིས་ཀ་སོང་བ་གི་དེ་རེད། དེ་ནི་ངེས་འབྱུང་ཟེར་རྒྱུ་ཆི་མོ་ཟིག་རེད་ཟེར་ནས་ན། ཡུལ་འཁོར་བའི་ཕུན་ཚོགས་མཐའ་དག་དེ་འཁོར་བའི་དེ་འཕྲོ་དེ་གནས་ན་ཡོད་པའི་ནི་དེ་ད། གཅིག་དེ་འཕྲོ་དེ་ད་འཇིག་རྟེན་ཆོས་བརྒྱད་པོ་རེད། མདོ་སར་བསྡུ་ནས་ན་དེ་ལ་བསམ་པ་ལྷོད་པོའི་ངང་ནས་སོང་། ད་འཇིག་རྟེན་པ་ཟིག་ཡིན་ན་འདི་སོ་སོའི་སྐྱེ་བོ་ཟིག་ཡིན་ན་འདྲ་གི། ཡང་མིན་ན་ལས་དང་པོ་བ་ཟིག་དེ་ཡིན་ན་འདྲ་གི། འཇིག་རྟེན་ཆོས་བརྒྱད་ལ་ནི་ད་རྩ་བ་ནས་གཞི་ནས་ཅུང་ཟད་ཅུང་ཟད་ཙི་ག་ནི་ད་དེ་ཞེན་པ་མེད་ཚེ་དགོས་ན་དཀའ་ནི་རེད། ད་ནི་ད་དེ་ཞེན་པ་ཆེ་བོ་མེད་ནས་གཙོ་བོ་ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཕྱི་མ་བྱེད་ནི་དང་ནི་རང་དོན་དང་གཞན་དོན་གཉིས་ཀ་ལ་གཞན་དོན་བྱེད་ནི་དང་ནི་འཇིག་རྟེན་དང་ནི་ཆོས་གཉིས་ཀ་ལ་ཆོས་གཙོ་བོ་བྱེད་ནི་དེ་མོ་ཟིག་དེ་ཡིན་ན་ཉན། བསམ་པ་ལྷོད་པོ་ཟིག་གིས་དེ་མོ་ཟིག་ནི་སོང་ནས་བླ་མ་ཡིད་བཞིན་ནོར་ཁོང་རིག་གི་ཚིག་འགྲེལ་གི་ནང་ན་གསུངས་ཡོད་ནི་རེད། འོ་བསམ་པ་ལྷོད་པོའི་ངང་ནས་སོང་ནི་རེད། དེ་མོ་ཟིག་རེད། དེ་ད་མཐོ་ལྷར་བཅས་འགྲོ་བའི་མཆོད་སྡོང་མཆོག་སོང་། ད་ལྷ་དང་བཅས་པ་རྣམས་ཀྱི་ནི་མཆོད་སྡོང་དེ་གང་རེད་ཟེར་ཏེ། ཆོས་འདུལ་ཁྲིམས་ཟེར་ཡི་ད་ནི་ད་འདུལ་ཁྲིམས་འདི་ནི་ད་སོ་སོར་ཐར་པའི་སྡོམ་པ་འདི་ད་ལྷར་བཅས་འགྲོ་བ་ཟེར་དུས་དེ་ནི་ལྷ་ཡི་དབང་པོ་བརྒྱ་བྱིན་དང་ནི་ཚངས་པ་ལ་སོགས་པ་རྣམས་ཀྱིས་ཀྱང་ནི་ཚུལ་ཁྲིམས་རྣམ་པར་དག་པའི་དགེ་སློང་གི་དགེ་སློང་དང་ལས་ཡིན་ད་ནི་ད་རེས་དེའི་རྐང་རྗེས་ཀྱི་ནི་ད་དེ་ས་ཡི་རྡུལ་ཡང་སྤྱི་བོ་ལ་བླངས་ནས་མཆོད་ད་སོང་ནས། ད་ལྟ་ཚུལ་ཁྲིམས་བསྟོད་པ་ནང་ན་རྒྱ་ཆེན་པོ་མདོ་ལུང་མང་བོ་དྲངས་གསུངས་ཡོད་ན་རྣམ་པ་ཐམས་ཅད་པོ་མཁྱེན་བཞིན་པ་རེད། ཆོས་འདུལ་ཁྲིམས་རྒྱན་གྱི་མཆོག་ཏུ་བཟུང་སོང་ནས། གཅིག་ཏུ་སོ་སོར་ཐར་པའི་བསླབ་པ་སྲུང་རྒྱུ་དང་དེ་དང་མཉམ་དུ་ངེས་འབྱུང་དུ་དེ་གཙོ་བོ་དེ་རིགས་བསྟན་ཡོད་ནི་རེད། འདི་མ་ར་ད་དེའི་ཕན་ཡོན་རེད། སྤྱིར་མངོན་མཐོ་ངེས་ལེགས་མཐའ་དག་གི། བདེ་དཔལ་ཀུན་འདི་ལ་བརྟེན་ནས་འབྱུང་སོང་ནས། ད་གཙོ་བོ་ངེས་འབྱུང་ཟེར་གྱི་དེ་ད་ངེས་འབྱུང་གི་ཀུན་ནས་བསླངས་པའི་ད་རེས་ཚུལ་ཁྲིམས་འདི་ལ་སྤྱིར་དེ་འདྲ་མངོན་མཐོ་དང་ངེས་ལེགས་ཀྱི་ནི་ད་བདེ་བ་དང་ནི་དེ་འདྲ་དཔལ་ཟེར་གྱི་དེ་དེའི་ཡོན་ཏན་རེད། ཁ་ཚང་བོ་འདི་ནི་ཚུལ་ཁྲིམས་འདི་ལ་བརྟེན་ནས་དེ་འབྱུང་ནི་རེད་གསུངས། འདི་ལ་བརྟེན་ནས་འབྱུང་རེད་གསུངས། འདི་ལ་བརྟེན་ནས་འབྱུང་ཟེར། དེ་འདི་གལ་ཏེ་ཉམས་རྒྱུ་ཟིག་དེ་ན་འདི་ཉམས་ན་ངན་འགྲོ་མཐའ་མེད་ཉམས། ད་ཚུལ་ཁྲིམས་ཉམས་འགྱོ་རྒྱུ་ཟིག་དེ་ན་རང་གི་བཤགས་སྦྱང་འདྲ་དེ་བྱ་ག་ཡང་དག་པ་ཟིག་ཡེ་མ་ཐུབ་ནས་བཟུང་སྟེ་དེ་ངན་འགྲོ་ལ་འཁྱམ་འགྱོ་ནི་རེད་གསུངས། རང་མགོ་བོ་མ་འཁོར་བླང་དོར་མཛོད་གསུངས་ནས། ད་རང་གི་དེ་འཕྲོ་ད་གདམས་པ་གཙོ་བོ་དེ་ནི་ཉམས་ལེན་ཟིག་དེ་ཡིན་ནས་ན་གཙོ་བོ་ཆུང་ས་ཟེར་དགོས་ན་ད་གཙོ་བོ་རྨང་གཞི་ད་ངེས་འབྱུང་ད་ནི་དེ་འཕྲོ་དེ་ནི་སོ་སོར་ཐར་པའི་ནི་བསླབ་བྱ་དེ་ནས་མགོ་ཟིག་ཡ་ར་ཡོང་དགོས་འདྲེ་ནི་མི་ད་མགོ་འཁོར་རེ་ཁྱེར་འོང་དེ་བྱ་ག་ཅིག་ག་མི་དགོས། དེ་བས་ཡན་ཟིག་ན་ནི་སླ་མོ་ཟིག་བསམ་ན་ད་བླང་དོར་དོན་གི་ཐོག་ནས་རྫོགས་པ་ཆེན་པོའི་ལུགས་ལ་ཡང་འགྲིག་གི་ཡོད་ནི་མ་རེད། དེའི་ཕྱིར་ན་རང་མགོ་བོ་མ་འཁོར་བླང་དོར་མཛོད་གསུངས་ནས། ད་རེས་ངེས་འབྱུང་གི་ནི་དེ་འོ་བསམ་པ་གི་ནི་དེ་ཕན་ཡོན་ཟེར། ད་དེའི་ཡན་ཆོད་ཀྱི་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ཁྱེར་འོང་ད་ནི་སྟོང་ཉིད་ཀྱི་ལྟ་བ། དང་པོ་སྟོང་ཉིད་ཀྱི་ལྟ་བ་རྫོགས་པ་ཆེན་པོའི་དེ་ཡེ་ཤེས་རིག་པ། གཉིས་པ་བྱང་ཆུབ་ཀྱི་སེམས། གསུམ་པ་ད་རེས་ངེས་འབྱུང་དང་ནི་ངེས་འབྱུང་དང་ཀུན་ནས་བསླངས་པའི་ཚུལ་ཁྲིམས་དེ་བྱ་ག་གསུམ་དེ་རེད། དེ་ནས་ད་བཞི་པ་དེ་ད་དེ་མི་ཆོས་དེ་རེད། ད་མི་ཆོས་དེ་ཡང་ཧ་ལས་པ་གི་ནི་ད་གལ་ཆེན་པོ་དེ་ཡིན་གི་ཡོད་ནི་རེད། ད་ནི་མི་ཆོས་དེ་ཧ་ཟིག་མ་བོ་ནས་བཟུང་སྟེ་དེ་ད་ལྷ་ཆོས་གི་སྒོ་ནས་ནི་ཡང་ན་ནི་ཡ་ར་ཅང་ཕུལ་དུ་ཕྱིན་འགྱོ་དགོས་རེད། ད་ནི་མི་དེ་མ་སོང་ནས་བཟུང་སྟེ་ད་ཡང་མི་ཆོས་དེ་མ་བོ་ན་ནི་ཡང་མི་ཆོས་གི་ལྷ་ཆོས་གི་གཞི་དེ་ད་མི་ཆོས་རེད། མི་ཆོས་གི་ཐོག་ནས་ཡ་ར་ལྷ་ཆོས་སྒྲུབ་བའི་འགྱོ་དགོས་རེད། དེ་རེད། ནི་མི་ཆོས་ཙམ་ཟིག་ག་མ་ཡོང་ན་ལྷ་ཆོས་དེ་ནི་ཡོང་དགོས་ནམ། དཀའ་མོ་ཡིན་ནི་རེད། ནི་དེའི་ཕྱིར་ན་ནི་མི་ཆོས་ཟེར་གྱི་དེ་ད་དམ་པའི་ཆོས་སྒྲུབ་ཀྱི་ནི་རྨང་གཞིའི་ནང་གི་ད་རྨང་གཞི་གལ་ཆེན་པོ་ཟིག་རེད་གསུངས་ནས། ད་བླ་མ་ཡིད་བཞིན་ནོར་བུའི་གསུང་ཆོས་ཀྱི་ནང་ན་ད་གང་ན་ཡིན་ན་ད་མི་ཆོས་གི་སྐོར་དུ་ནི་མང་ཟིག་ཡོད་རེད། དེ་རིགས་རེད། ནི་དེ་དེ་ན་ད་འདི་ནས་མ་ར་མི་ཆོས་དེ་གསུངས། ད་མི་ཆོས་ཟེར་གྱི་དེ་ཆི་མོ་ཟིག་རེད་ཟེར་ནས་ཡིན་ན་ད་དེའི་ཀུན་ཏུ་བསམ་སྤྱོད་གྲོགས་དང་བསྟུན་གསུངས་ནས། ད་ ཐོག་མར་མི་ཆོས་གཙང་མ་ཟིག་གི་འོ་དེ་ནི་དེ་གི་དུས་རྣམ་པ་ཀུན་ཏུ་ནམ་ཟིག་དང་ནམ་ཟིག་ག་ཡིན་ན་ད་ནི་དེ་གི་བསམ་པ་དང་སྤྱོད་པ། དེ་ཚོ་ཐམས་ཅད་པོ་ནི་དེ་གི་གྲོགས་དང་བསྟུན་ནས་འགྱོ་དགོས་འདྲེ་ནི་མི་དེ་གི་ད་བསམ་པ་དང་སྤྱོད་པ་ཆ་ག་གྲོགས་དང་དེ་གི་བསྟུན་མི་ཤེས་ཁྱེར་འོང་ད་ནི་དེ་གི་ཡུལ་དང་བསྟུན་མི་ཤེས། དུས་དང་བསྟུན་མི་ཤེས། དེ་གི་དེ་རིགས་ཁྱེར་འོང་སུ་གཅིག་དང་མི་མཐུན་ནི་དེ་གི་དེ་མོ་ཟིག་དེ་གི་ལས་གི་བསྡད་ནི་ཡིན་ན། ཡང་མིན་ན་རང་ལ་ངོ་མའི་ངོ་མ་བོ་དེ་གི་གཞན་སུ་གཅིག་དང་དེ་གི་མི་མཐུན་པའི་ནི་དེ་གི་ཁྱད་ཆོས་དེ་གི་འབུར་དུ་ཐོན་པ། སུ་གཅིག་དང་མ་འདྲ་བ། གཅིག་དང་མ་འདྲ་བ་ཀུན་དང་མི་མཉམ་པའི་ནི་དེ་གི་ནང་གི་ནི་དེ་གི་ཡོན་ཏན་ཟིག་ཡོད་ན། དེ་གི་ཕྱིའི་སྤྱོད་པ་དེ་ཡང་ནི་དེ་གི་གཞན་དང་མི་འདྲ་བ་ཟིག་བྱས་ན་དེ་མི་ཆོག་གི་ཡོད་ནི་མ། འཇིག་རྟེན་དགའ་བོ་དགའ་མོ་ཞིག་གིས་དེ་གི་ཁ་དཔེ་ལ་རྟོགས་ལྡན་རོགས་དང་མི་མཐུན་ཟེར་ཡི་ད་ནི་དེ་གི་མི་མཐུན་གི་ཚད་ད་བཞག་བོ་འདྲེ་དེ་གི་དེ་ཡིན་ན་དེ་གི་དྲག་འདྲེ་ནི་མི་དེ་གི། དེ་མིན་ནི་བཟུང་སྟེ་དེ་དེ་གི་ད་དུས་ཀུན་ཏུ་ནམ་དང་ནམ་ཟིག་དེ་ཡིན་ན་དེ་གི་སྤྱོད་པ་དེ་དེ་གི་གྲོགས་དང་ནི་དེ་གི་ད་རེས་དེ་བསྟུན་དགོས་ཀྱི་ཟིག་ཡིན་ནི་རེད་གསུངས་རེད། དེ་གི་བསམ་པ་དང་སྤྱོད་པ་དེ་ཆ་ག་གྲོགས་དང་དེ་གི་བསྟུན་དགོས་ནི་རེད། དེ་གི་གྲོགས་དང་གྲོགས་གི་མི་མཐུན་པ་ཏག་ཏག་ལས་ཡི་ཁྱེར་འོང་དང་རང་གི་དེ་གི་ཅིག་ཁེར་རྐྱང་གི་ནི་དེ་གི་ཅིག་ལས་ཡི་ད་དེ་ཡིན་ནི་ཡིན་ན། དེ་དཀའ་བོ་ནི་རེད། ནི་ཐམས་ཅད་པོ་ལ་ཕྱི་ལ་རེད། དེ་གི་ལྟ་ཤེས་ཀྱི་དེ་གི་གལ་ཆེན་པོ་རེད། དེ་གི་སྤྱི་ཁྱབ་གི་ཆ་གི་ཆི་ཟེར་ག་གི་དེ་གི་ཆ་གི་ཆི་ལས་ག་གི་དེ་གི་ཆ་གི་ཆི་བསམ་ག་གི་དེ་གི་དེ་བརྟེན་ནས་ཁྱེར་འོང་ད་ནི་དེ་གི་ད་མ་མཐའ་ཡིན་ན་ད་ནི་དེ་གི་ཕྱི་ཚུལ་འདྲ་བོ་དེ་དེ་དང་བསྟུན་པ་ཟིག་ཡིན་དེ་གི་འགྱོ་དགོས་ནི་རེད། དེ་གལ་ཆེན་ཡིན་ནི་རེད། དེ་འཇིག་རྟེན་མཐུན་འཇུག་ཟེར་ཡི་བཅོམ་ལྡན་འདས་ཡས་ད་ནི་དེ་གི་འཇིག་རྟེན་མཐུན་འཇུག་མང་བོ་ཟིག་དེ་གི་ལྟ་བ་དང་སྤྱོད་པ་གང་གི་ཐོག་ནས་ཡིན་ན་དེ་རེད། དེ་གི་ད་གནང་འོང་ནི་རེད། དེ་གི་དེ་ཟིག་གི་ནི་དེ་གི་ད་དེ་གི་དུས་ཀུན་ཏུ་སྤྱོད་པ་གྲོགས་དང་དེ་གི་བསྟུན་དགོས་གསུངས། དེ་འཕྲོ་ད་ལྟ་ན་ཡ་དེ་གི་ད་མི་བཟང་བོ་ཟིག་གི་བཟང་བོ་མི་ཆོས་ཟེར་ན་མི་ཆོས་ཟེར་ན་ཆི་ཟིག་ག་ཟེར་གྱི་རེད་ཟེར་ན་དེ་གི་རྒྱུད་དྲང་ཞིང་ཟེར་ཁྱེར་འོང་དེ་རེད། དེ་གི་ད་དེ་ནི་ཆི་གི་ད་ལོ་འདྲ་ཟིག་དེ་ན་ཕུ་བོ་ནུ་བོ་ལ་གདམས་པའི་མདོ་གི་ནང་ནས་ནི་དེ་གི་ད་དེ་བལྟས་ཡོང་དུས་ཐད་དེ་བོད་ལ་ནི་དེ་གི་ད་སྔན་ཆད་སྔན་ཆད་གི་ནི་དེ་གི་འོ་ནང་པ་སངས་རྒྱས་པའི་ཆོས་ཟེར་འདྲ་ད་ནི་འདི་མོ་འདི་ཆ་ག་རྩ་བ་ནས་གཞི་ནས་མ་དར་བའི་གོང་ནས་ནི་དེ་གི་ད་གཙོ་བོ་མི་ཆོས་ཟེར་གྱི་དེ་གི་མི་ཆོས་རྩ་བ་དེ་དེ་གི་དྲང་བདེན་འདི་ལ་དེ་གི་ད་བཟུང་བའི་ད་ནི་དེ་གི་དེ་རིགས་དེ་གི་བྱ་གི་ཨ་ཁ་དེ་གི་དྲང་བདེན་གི་ཚད་དེ་ཆི་མོ་ཟིག་དགོས་ཟེར་ནི་ཡིན་ན་དེ་གི་དྲང་བདེན་གི་ཆེད་དུ་སྲོག་དེ་འདོར་དགོས་ན་དེ་གི་འདོར་ཐུབ་ཀྱི་གི་ཚད་དེ་དེ་མོ་ཟིག་དགོས་ཟེར་ཡོད་གི། དེའི་ནང་ན། དེ་དེ་མོ་ཟིག་རེད་ནི་དེ་གི་དེ་ཡིན་ན་དེ་གི་ད་མྱི་དྲང་མོ་ཟིག་གི་བོ་དེ་དེ་གི་མི་ཆོས་གི་རྩ་བ་ངོ་མ་བོ་དེ་དེ་གི་དྲང་མོ་དེ་ཡིན་ནི་རེད་གསུངས་རེད། དེ་གི་རེད། དྲང་ཞིང་ཟེར་རྒྱུད་དྲང་བ་ཟེར་གྱི་དེ་རེད། དེ་གི་ནི་མི་དེ་གི་ད་ཡེར་དེ་དེ་གི་གཡོ་སྒྱུའི་བསམ་པ་འདྲ་དང་མི་འདྲ་ཏག་ཏག་ལས་ཡི་དེ་རེད། དེ་གི་གསུང་གི་བསྡད་ནི་ཡིན་ན། ད་ཆེ་ས་ཡིན་ན་འདྲ་གི་ཆུང་ས་ཡིན་ན་འདྲ་གི་གང་ཡིན་ན་ད་ནི་དེ་གི་དེ་བསམ་པ་ལམ་དུ་དེ་གི་འགྱོ་ནི་མ་རེད། དེའི་ཕྱིར་ན་ནི་དེ་གི་རྒྱུད་དྲང་མོ་ཡིན་གྱི་དེ་དེ་གི་གལ་ཆེན་པོ་ཡིན་གསུངས་རེད། རེད་དེ། ད་རེས་གོང་ལ་གཅིག་དེ་འཕྲོ་དེ་གི་བསམ་སྤྱོད་གྲོགས་དང་བསྟུན་ཤེས་ནི་ད་གཉིས་དེ་འཕྲོ་དེ་གི་རྒྱུད་དྲང་མོ་ཡིན་གྱི། དེ་འཕྲོ་དེ་དེ་གི་ད་རེས་དེ་གི་དེའི་ཐོག་ལ་ནང་གི་གལ་ཆེན་པོ་ཞིག་རེད་ཟེར་གང་རེད་ཟེར་ན་དེ་གི་བསམ་པ་དཀར་བོ་ཡིན་གྱི་དེ་གི་རེད། བསམ་པ་དཀར་བོ་ཟེར་གྱི་དེ་དེ་གི་ད་རེས་ད་གཞན་དོན་ལ་དེ་གི་བསམ་ནོ་དེ་གི་ད་བྱམས་དང་སྙིང་རྗེ་དང་དེ་གི་ལྡན་པ་ཟེར་གྱི་དེ་རེད། རེད། བྱམས་དང་སྙིང་རྗེ་དང་ལྡན་པ་དེ་རེད། གནད་སུ་རབ་འདི་ན་འདི་རེད། འདིའི་ནང་ན་མི་ཆོས་ཟེར་གྱི་དེ་དེ་གི་བླ་མ་ཡིད་བཞིན་ནོར་བུ་ཁོང་རང་གི་མི་ཆོས་ཟེར་གྱི་དེ་གཅིག་ཆི་ཟིག་རེད་ཟེར་ན་དེ་གི་ཐམས་ཅད་པོ་ལ་ནི་དེ་གི་ད་སྤྱི་ཚོགས་དེ་གི་སྤྱིར་གི་ཡུལ་དང་དུས་གང་ལ་ཡིན་ན་ཡག་པ་ཟིག་དེ་གི་བསྟུན་ཤེས་ནི་དེ་གཅིག་དེ་དེ་རེད། དེ་གི་ཆ་ག་བསྟུན་ཤེས་ནི་དེ་དེ་གི་ཚང་མ་ལ་དེ་གི་ད་མཐུན་མོ་ཟིག་བསྟུན་ཤེས་ནི་དེ་ད། གཉིས་དེ་ནི་མྱི་དེ་འཕྲོ་དེ་གི་དྲང་བོ་བདེན་པོ་ཟིག་དགོས་འདྲེ་ནི་མི་ཡང་གཞན་ལ་བསྟུན་བསྟུན་ན་ད་ནི་དེ་གི་ད་ཁ་གི་ཡག་པ་བཤད་དེ་ཁྱེར་འོང་ད་ནི་ཐམས་ཅད་པོ་ལ་མཐུན་མོ་ད་དེ་མོ་ཡིན་ཁ་ཡིན་ན་ད་ནི། དོན་གི་གཡོ་སྒྱུ་ཏག་ཏག་དེ་འཕྲོ་དེ་གི་བསམ་མི་བདའ་བོ་ནི་དེ་མོ་ཡོད་ནི་ར། དེ་གཡོ་སྒྱུ་མཁན་ཆེ་གི་དེ་ཀྱག་ཅིག་གི་ཁ་གི་ཡག་པ་བཤད་ཤེས་ནི་རེད། མྱི་གཞན་གི་དེ་འཕྲོ་དེ་གི་སེམས་མ་མཐུན་རྒྱུ། མྱི་གཞན་གི་ནི་དེ་གི་སྤྱོད་པ་ལ་མཐུན་རྒྱུ། དེ་མོ་བཤད་ཤེས་ནི་རེད། ད་ནི་དེ་གི་དོན་གི་ཐོག་ལ་དེ་གི་ད་རེད་ད། ཡང་དེ་གི་གཡོ་སྒྱུ་ཏག་ཏག་གི་ལོ་བདའ་བོ་འདྲེ་ནི་དེ་དེ་ཡིན་ན་དེ་མོ་མ་ཡིན་ནི་དེ་གི་ད་རྒྱུད་དྲང་མོ་ཡིན་པ་ཟིག་དེ་གི་ཡིན་དགོས་གསུངས་རེད། དེ་གི་དྲང་མོ་ཡིན་པ་དང་། དེ་འཕྲོ་ནམ་རྒྱུན་དེ་འཕྲོ་དེ་གི་བསམ་པ་དཀར་བོ་ཟིག་དེ་བསམ་པ་དཀར་བོ་ཟིག་གི་དེ་ད་གཞན་ལ་ཕན་པ་ད་ནི་དེ་གི་རེད། རྒྱུན་དུ་གཞན་ལ་གནོད་པ་སྣ་མ་སྣ་ཚོགས་པ་དེ་གི་དེ་མོ་བསམ་གི་ཡོད་ནི་དེ་གི་ཞེ་ནག་པོ་དེ་མོ་དེ་མ་ཡིན་པར་དེ་གི་བསམ་པ་དཀར་བོ་ཡིན་ནོ་དེ་གི་ད་མྱི་སུ་ཡིན་ན་ད་ནི་དེ་གི་གཟུགས་ཅན་གྱི་མི་ཟིག་ཡིན་ན་འདྲ། གཟུགས་མེད་ཀྱི་ལྷ་འདྲེ་ཟིག་དེ་ཡིན་ན་འདྲ། དེ་ཡང་མིན་ན་འགྲོ་བ་མིའི་རིགས་ཟིག་དེ་ཡིན་ན་འདྲ། དེ་མ་ཡིན་པའི་དེ་གི་ད་རེས་དུད་འགྲོ་ཟིག་ཡིན་ན་འདྲ། ཐམས་ཅད་པོ་ལ་དེ་གི་ཕན་སེམས་དང་ལྡན་པ་དེ་མོ་ཟིག་ཡིན་ན། དེ་གི་ད་རེས་ད་ཆི་ཟེར་གྱི་རེད་ཟེར་ནས་ན་དེ་གི་དེ་ལ་ད་དེ་གི་མི་ཆོས་ཟེར་གྱི་དེ་མོ་ཟིག་རེད་གསུངས་ནས་དེ་གི་ད་དེ་གསུངས་པ་ག་འདི་རེད། འདི་ནང་ན་བླ་མ་ཡིད་བཞིན་ནོར་བུའི་དེ་གི་མི་ཆོས་ཟེར་གྱི་དེ་གསུམ་གི་ནང་ས་ར་བསྡུས་ཡི་དེ་རེད་གསུངས་རེད། ད་དེ་དེ་ལ་བརྩོན་གསུངས་རེད། བསམ་པ་དཀར་ལ་བརྩོན། དེ་འཕྲོ་དེ་དེ་གི་ད་དེ་གི་ཕུགས་རང་འདོད་རྒྱ་ཆེར་སྒྲུབ་འདོད་ཀྱང་། དེ་གི་ཚུར་གཞན་ཕན་བྱེད་པ་མན་ངག་ཡིན་ཟེར་ཡི་ད་ནི་ཕྱིར་རང་འདོད་སྒྲུབ་དགོས་ནི་ཟིག་དེ་ཡིན་ན་ད་ནི་དེ་གི་ད་དེ་དེ་གི་བྱེད་ཚུལ་དེ་གཞན་དོན་དུ་དེ་གི་སྒྲུབ་ནི་ཡིན་ན། དེ་གི་ད་ཕན་པ་རྒྱ་ཆེན་པོ་དེ་དེ་གི་འདོན་འོང་ནི་རེད་ཟེར། དེ་འཇིག་རྟེན་གི་ལུགས་ལ་ཡིན་ན་དེ་རེད། དེ་གི་ད་འཇིག་རྟེན་གི་ལུགས་ལ་དཔེར་ན་ཚོང་ཟིག་བརྒྱབ་ནི་ཡིན་ན་ད་ནི་དེ་གི་ཕྱིར་ཁུར་གེ་དེ་གི་དཔལ་འབྱོར་གི་ཁེ་ཕན་དེ་མོ་ཟིག་ལ་འདང་རྒྱག་གི་ཡོད་ནི་རེད། ད་ནི་ཡིན་ན་ད་ནི་དེ་གི་གཙོ་བོ་དེ་ཁུར་གེ་དེ་གི་ད་ ཚོང་དག་རྒྱག་ས་བོ་ནི་དག་ཡུལ་དེ་ལ་དག་ད་དག་ཐོན་རྫས་ཟིག་དག་ཁུར་གི་བྱ་བ་ལས་ཀ་ཟིག་ཚོང་ཟིག་བཙོང་ན་ད་ཕ་རོལ་པོ་ལ་དག་བེབ་ཆོད་ནི། འོ་དག་ཡག་པ་ཟིག་དག་ཡོང་ནི་དག་ད་དེ་འདྲ་དག་དེ་མོ་ཟིག་ཡིན་དག་ད་ཡིན་ན་ད་ཁུར་གེ་དག་གཞན་གི་དོན་ལ་དག་གཞན་གི་བེབ་ཆོད་ད་དེ་ཆ་ག་ཡག་པ་ཡོད་ནི་ཟིག་ག་འདང་བརྒྱབ་ན། དེ་འཕྲོ་དག་ད་རང་གི་ནི་དག་ཡུན་རིང་བོ་ལ་ནི་དག་ད་རང་གི་ཚོང་དེ་ཡིན་ན་ཡག་པ་ཡོང་ནི་དེ་མོ་ཟིག་རེད། བཟོ་གྲྭ་ལ་སོགས་པ་དེ་མོ་ཟིག་དེ་ཡིན་ན་ད་ནི་ཅ་ལག་ཟིག་ལས་ནི་ཡིན་ན་དག་གཙོ་བོ་དག་གཞན་གི་བེབ་ཆོད་ཡིན་ན་དག་བཙན་མོ་སྟབས་བདེ་པོ་དེ་མོ་དེ་འདང་བརྒྱབ། དེ་འཕྲོ་གནོད་པ་མེད་ནི་དེ་མོ་འདང་བརྒྱབ་ན། དེ་དག་ཧར་ལྟ་ས་ལྟ་ས་ཟིག་གི་མ་གི་དག་གཙོ་བོ་གཞན་ལ་ཕན་ཐོགས་ཀྱི་དེ་རིགས་གོ་འདྲི་ད་དོན་གི་རང་གི་དེ་འཕྲོ་ཐོན་སྐྱེད་དུ་ནི་དག་ཡུན་རིང་བོ་ཟིག་ལ་ནི་དག་ད་ཡང་ཡག་པ་ཟིག་དག་ཡོང་རྒྱུ་ད་དེ་མོ། དེ་བཞིན་དུ་ཞབས་ཕྱི་ཟིག་བྱས་ནི་ཡིན་ན་ཚང་མ་དེ་རེད། དག་ཆེ་ས་ནས་དག་ད་ང་ཞིག་གི་དཔེར་ན་ནི་རང་གི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟིག་སྒྲུབ་བསམ་ནི་ཡིན་ན་ད་ནི་དོན་དག་ཚུར་སེམས་ཅན་ལ་ཕ་རོལ་ཏུ་ཕྱིན་པ་དྲུག་གཞན་དོན་སྒྲུབ་རྒྱུ་དག་མིན། དེའི་ཕྱིར་ན་ནི་དག་ད། ནམ་དང་ནམ་ཟིག་ཡིན་ན་ཡང་དག་གཙོ་བོ་དེ་ནི་དག་གཞན་གྱི་དོན་དེ་དག་བསམ་བློ་བཏང་ན་དག་རང་དོན་དུ་དེའི་ཞོར་ལ་འགྲུབ་འགྱོ་འདྲི། དེ་ནི་ཆ་ག་ནང་པ་སངས་རྒྱས་པའི་དེ་འདྲ་དག་བསམ་བློ་རེད། དག་སངས་རྒྱས་ཤཱཀྱ་ཐུབ་པའི་དག་བསམ་བློ་རེད། དག་རེད། དེའི་ཕྱིར་ན་ནི་དག་ད་རེས་ད་དེ་དོན་དུ་རང་དོན་སྒྲུབ་བསམ་ན་ད་ནི་དག་དེའི་ཐབས་ཤེས་དག་གཞན་གྱི་དག་གཞན་ཕན་དུ་སྒྲུབ་པའི་སོང་ན་རང་དོན་འགྲུབ་སྐྱིད་པོ་དེའི་དགའ་ནི་རེད་གསུངས་རེད། རེད། དག་ད་དེ་ལ། མི་གཞི་ཟིག་གི་དུ་མདོར་ན་གཞན་ཕན་ཡང་དག་པ་སྒྲུབ་པའི་སོང་ནི་དག་མི་ཆོས་གསུང་རྒྱུ་དེ་མོ་ཟིག་གསུང་ག་ག། དེ་དེ་མོ་ཟིག་རེད་ནི་དག་དེ་ལ་དག་ཐམས་ཅད་པོ་ནི་དག་དེ་ཨུར་མར་ཡིས་ཁྱེར་འོང་ད་ནི་དག་ཉམས་ལེན་ནས་དགོས་འདྲི་གསུང་རེད། བན་དེ་ཟིག་དུ་ཡིན་ནི་ཡིན་ན་དག་ད་ད་རེས་གོང་ན་བཤད་ཀྱི་དག་གཅིག་ནས་ནི་རྫོགས་པ་ཆེན་པོའི་དག་ད་རིག་ངོ་དུ་ཡིན་གཅིག་མིན་གཅིག་ཨེ་འཕྲོད་མི་འཕྲོད་ལྟ་རྒྱུ། འོ་དག་ད་ཚེ་འདིའི་ཐོག་མདོར་ན་ཆི་ཟིག་མི་དགོས་ཆི་ཟིག་ག་བརྩོན་འཇོག་དགོས་ནི་ཡིན་ན་ད་ནི་དག་ཅིག་རིག་ངོ་ཟིག་ཁི་ཅི་ཟིག་དག་ཤེས་མ་བལྟས་ཡི་ད། ཅིག་ག་དག་ད་གློ་བུར་དུ་རྣམ་པའི་དག་ཅིག་དག་དེ་མོ་ཅིག་དག་འགྲིམ་འགྲུལ་གྱི་དོན་རྐྱེན་ཡིན་ན་འདྲ་གི་ཅིག་ནད་ཡམས་འདྲ་གི་ཤི་ཡི་དེ་མོ་འདྲ་བ་ཚོང་ན་ཅང་ལས་ཁོམ་ད་ཁོམ་མ་ཡོད་ནི་རེད། དག་དེ་རེད། གློ་བུར་དེ་རེད་མ་གཏོགས་པ་མི་ནི་ཅིག་ཁི་ཅིག་ཟིག་ཁོམ་པ་ཟིག་ཡོད་བཞག་ན་བསམ་ལོང་དྲན་ལོང་ཟིག་ཡོད་ན་ཡིན་གཅིག་མིན་གཅིག་དག་ད་རིག་ངོ་ཁི་ཅིག་ཟིག་མ་ཤེས་དག་ད་ཚེ་ཕྱི་མ་ཧར་ཁ་འཁོར་རེད། དག་འགྱོ་ཚིག་ཟིག་རྩ་བ་ནས་ཡོད་ནི་མ་རེད། དག་དེ་ཡིན་ན་དེ་ད། དེ་ནས་དེའི་ཐོག་བྱང་ཆུབ་ཀྱི་སེམས་དེ་དེའི་ཐོག་དེ་འདྲ་དུ་ངེས་འབྱུང་། དེའི་ཐོག་ངེས་འབྱུང་དང་ལྡན་པའི་སྒོ་ནས་རང་རང་གི་སྲུང་སྡོམ་ཆི་ཟིག་ཡོད་ན་ཆ་ཏོ་ཆུང་ཏོ། འོ་དེ་ཡིས་དག་སོང་ནས་བཟུང་སྟེ་ད་དོན་དང་ལྡན་པ་གི་ལོག་བསྡད་འདྲ། དེ་དེའི་ཐོག་ལ་དག་ད་མི་གཞི་དུ་ནི་དག་གལ་ཆེན་པོ་རེད་ནི། དེ་དེ་ན་མི་གཞི་དུ་ཡ་རབས་ན་ནི་དེ་བཞི་བོ་དུ་ཉམས་ལེན་ཡིན་དུས་དེ་དག་ད་འདི་བའི་མྱི་གཅིག་གི་དག་ཉམས་ལེན་གི་ནང་འདི་ཆ་ག་བཞི་དེ་བས་ཅི་ག་མི་དགོས་གསུང་གི་དག་བླ་མ་ཡིད་བཞིན་ནོར་བུ་ཁོང་གིས་གསུང་བ་གི་དག་དེ་རེད་ཡང་རེད། དེ་དེ་རིགས་ཡིན་ཟིག་གི་ནི་རྣམ་པ་ཐམས་ཅད་པོ་དེ་རིགས་དག་དེ་ཡིས་ད་ནི་དེ། བསམ་པ་དང་འདི་བྱ་ག་ནི་དག་དྲང་མོ་ཟིག་ཡིས་དག་འགྱོ་རྒྱུ་བོ་དེ་དག་གལ་ཆེན་པོ་ཟིག་ནི་རེད་བཟེ་འདྲེ་ནི་མི་ད་དགེ་འདུན་པ་ཟིག་ཡིན་ན་ཡང་ཅིག་དག་རང་འདོད་ཏག་ཏག་གི་ཐོག་ལ་ཅིག་དེ་མོ་དག་དེ་རེད་བསམ་མ་དེ་མོ་ད་ནི་དག་ད་ང་རྒྱལ་དང་ཕྲག་དོག་དང་འོ་དག་ཅིག་དེ་མོ་ཏག་ཏག་ལས་ཡོད་དེ་རེད་སོང་གི་ད་ན་ཅང་དཔེ་ཆ་ཤེས་ནི་ཟིག་ག་ཅིག་དོན་དག་ཅིག་མེད་ཁི་དག་རེད། དཔེ་ཆ་ཤེས་ནི་ཟིག་ག་ཅིག་དོན་དག་མ་ཁི་དག་དེ་མ་ཤེས་ན་ད་དེ་བས་དག་ད་རེས་དོན་དག་ཆེ་ཡོད་ད་ཆེ་ཡོད་དྲེ་ད་ནི་དག་དེ་མོ་ཟིག་ནས་བཟུང་སྟེ་ཤེས་ན་ཅང་དོན་དག་འོང་མ་རེད་ནི། དེ་ཕྱིར་ན་འདི་སྐྱག་གཅིག་གི་ནི་དག་ད་ཉམས་ལེན་འདི་རིགས་ད་ནི་དག་དེ་ལོགས་སུ་བཀར་རེ་བཞག་འོང་ནི་དེ་མོ་ཟིག་འདི་དེ་འདི་ཆ་ག་བཞི་བོ་དུ་ཉམས་ལེན་ཡིན་དོ་ཟིག་གི་དེ་བས་ཁ་ཁ་ཅིག་ག་དག་མ་དོ་ན་ད་ནི་དག་ཆོག་གོ་འདྲེ་དེ་དེ་འདི་དེ་དེ་དག་ཐུགས་ལ་དག་ཞོག་སོང་འདྲེ་རེད་དག་དེ་ཚུར་གཞན་དོན་བྱེད་པ་མང་གིན་སོང་། ད་དེ་མ་ར་དག་ད་རེས་མི་ཆོས་གི་ཡོན་ཏན་ལ་བསྔགས་པ་རེད་དག་དག་དོན་འདི་ལ་མི་ཆོས་གཙང་མ་ད་འདི་མྱིང་མི་ཆོས་གཙང་མ་ཟེར་ནི་མི་ཆོས་གཙང་མ་ཟེར་མི་ཆོས་ཟེར་གྱི་དེ་དག་ད་འདྲ་མི་འདྲ་མང་དེ་རིགས་དག་བཤད་ཀྱི་ཡོད་ནི་རེད། ད་ནི་དག་ད་ང་ཆ་གི་དག་བོད་གངས་ཅན་པ་ཟེར་ན་ཆོག་གི་དག་ཡང་མིན་ན་ནང་པ་སངས་རྒྱས་པ་ཟེར་ན་ཆོག་གི་དག་དེའི་ཁ་རྩང་དེ་རིང་གི་ཟེར་ཟེར་ན་རིན་ཐང་གི་ལྟ་བ་དབང་དུ་བྱས་ན། དེའི་མི་ཆོས་གཙང་མ་ཟེར་གྱི་དེ་འདི་མོ་ཟིག་ངོས་འཛིན་གི་ཡོད་ནི་རེད་རེད། མི་ཆོས་གཙང་མ་ཟེར་གྱི་དེ་དེ་མོ་ཟིག་རེད། ད་དེ་བས། དཔེར་ན་འཛམ་བུ་གླིང་གི་ནུབ་ཕྱོགས་ལ་ཡང་དག་མི་ཆོས་ཟེར་གྱི་དེ་ཡོད་ནི་རེད། དག་རྒྱ་ལ་ཡང་དག་མི་ཆོས་ཟེར་གྱི་དེ་དག་བཤད་ཀྱི་ཡོད་རེད། དག་མང་མང་མང་བཤད་ཀྱི་ཡོད་ནི་རེད། ད་ནི་ད་འདི་ནི་ཅིག་གི་བོད་ཀྱི་མི་ཆོས་ཟེར་གྱི་དེ་དག་ད་འདི་མོ་ཟིག་རེད་ཟེར་ཁྱེར་འོང་ད་ནི་དག་དེ་ང་ཅིག་གི་དག་དེ་གོ་དགོས་ནི་རེད། དག་རྣམ་པ་ཐམས་ཅད་པོ་དག་ཐུགས་ལ་བཟུང་། དག་གལ་ཏེ་ངས་ང་ཅིག་གི་བོད་ཀྱི་རིག་གནས་དེ་ཚང་མ་སུ་རུབ་བསྡུས་ནི་ཡིན་ན་དག་ད་རེས་དག་ད་བོན་ལུགས་ཆོས་གསུམ་ཟེར་ཟེར་བཞག་ནི་ཡིན་ན། ད་འགྲིག་ག་གི་ཟེར་ནི་ཡིན་ན་གཅིག་དག་བོན་པོ་རེད། དག་ད་རེས་ད་སྔ་མ་གི་ལོ་རྒྱུས་ཧ་ཅང་རིང་ནི་རེད། གཉིས་དེ་འཕྲོ་དག་ད་རེས་ང་ཅིག་གི་ལུགས་ཟེར་གྱི་བོ་དེ་དག་ད་འདི་རེད། དག་འདི་མི་ཆོས་གི་དག་སྐོར་དེ་རེད། དག་མི་ཆོས་གི་ནི་དག་ད་དེ་འདྲ་ཟིག་དེ་རྣམས་ཚང་གཞི་ངོ་མ་བོ་དེ་གང་རེད་ཟེར་ནི་ཡིན་ན་དག་ཕུ་བོ་ནུ་བོ་ལ་གདམས་པའི་དག་དེ་དེ་འདྲ་བོ་ཟིག་རེད། དེ་དེའི་ཐོག་དག་ད་དེ་ཆོས་དེ་ཅུང་ཟད་ཙི་དག་ད་དར་གྱི་བོ་ཅུང་ཟད་ཙི་འཕྱི་ནི་རེད། དག་འོ་དག་ད་རེས་དེ་བོན་ད་ནི་དེ་འཕྲོ་དག་ལུགས་གཉིས་ཀ་ཡིན་ན་བོད་ཀྱི་ལོ་རྒྱུས་ཀྱི་ང་ཅིག་གི་བོད་ཀྱི་རིག་གནས་དབང་དུ་བྱས་ན་ཡང་ལོ་རྒྱུས་དེ་སྔ་ནི་རེད། དག་དེ་ཆོས་འདྲ་ཟིག་དེ་ཡིན་ན་ད་གང་ལྟར་རང་ན་དག་ལོ་1300། དེ་མོ་ཡར་མར་ཟིག་གི་དག་ལོ་རྒྱུས་དེ་མོ་ཟིག་ཡོད་མ་རེད། ད་མ་ཡོད་ན་ད་ནི་དག་དེའི་རྗེས་ནས་ང་ཅག་གི་བོད་གི་རིག་གནས་གི་དག་གྲུབ་ཆ་གི་ནང་གི་ཀྱག་ཀྱག་གི་གྲུབ་ཆ་གལ་ཆེན་ཟིག་གི་ལོག་སོང་རེད། དེ་ཡིན་ན། དེ་ལྟ་བུ་ཟིག་རེད་ན། དེའི་དབང་དུ་བྱས་ན་ད་མི་ཆོས་ཟེར་གྱི་དེ་འདི་མོ་ཟིག་ག་ཟེར་ནི་རེད་ཟེར་འདྲི། དེ་བས་ཡང་རང་རང་གི་རིག་གནས་མི་འདྲ་བ་རྣམས་ལ་དག་མི་ཆོས་ངོས་འཛིན་ལུགས་མང་བོ་ཡོད་འདྲི། དེ་རེད། དག་དོན་འདི་ལ་མི་ཆོས་གཙང་མ་ཟེར། དག་ད་མགོན་དུས་གསུམ་རྒྱལ་བའི་ཐབས་མཁས་ལམ། དག་ཆོས་བདག་ངོ་བཞེས་སྙིང་གི་ཡང་སོང་རེད། ད་འདི་ལྟ་བུའི་དག་མི་ཆོས་དེ་རང་སྤྱིར་བཏང་གི་དག་འཇིག་རྟེན་གི་དག་མི་ཆོས་ཙམ་ཟིག་གིས་མ་ཚད་པར་དག་འདི་དམ་པའི་ཆོས་ཡིན་ན་ད་ནི་དག་ད་དག་ཐེག་པ་ཆེན་པོའི་ཆོས་དང་ན་ཧ་ཅང་གི་དག་ཉེ་ཡི་བསྡད་རྒྱུ་ནི། ཉེ་ནི་མ་དགོས། ད་དེའི་ཉེན་ཁ་གི་ལོག་སོང་ན་དག་ཆོག་གི་ད་དེ་རེད། མགོན་དུས་གསུམ་རྒྱལ་བའི་དག་ཐབས་མཁས་ལམ་ཟེར་ཡི་ད་ནི་ད། དུས་གསུམ་གི་སངས་རྒྱས་རྣམས་ཀྱི་དག་ཐབས་མཁས་པའི་ལམ་འདི་དག་ད་བསྡུ་བའི་དངོས་པོ་བཞི་གི་ནི་དག་ད་སེམས་ཅན་རྣམས་བསྡུས་ཡི་ཁྱེར་འོང་ད་ནི་དག་མ་སྨིན་པ་སྨིན་པར་བྱེད། སྨིན་པ་རྣམས་དག་གྲོལ་བར་བྱེད། དེ་རིགས་འགྱོ་འགྱོ་དུ་ཐེག་པ་ཆེན་པོའི་དག་ད་དག་དེ་ཆོས་གི་ནི་དག་དེ་ཉེན་ཁ་རེད། དག་ཉེན་ཁ་ཡིན། འདི་མ་བརྗེད་མ་བརྗེད་སློབ་ཚོགས་རྣམས་གསུངས་ནས། མ་བརྗེད་མ་བརྗེད་གསུངས་ནས་དག་སྐོར་མ་གཉིས་གསུངས་འོང་རྒྱུ་དེ་དག་ད་གལ་ཆེན་པོ་རྣམས་ལ་དག་སྐོར་མ་གསུམ་རེ་དག་དབོར་དགོས་དེ་རིགས་གསུངས་འོང་། ཁྲིམས་ཡིན་ན་དེ་རིགས་གསུངས་རེད། འདི་ན་ལན་གཉིས་བརྗོད་རྒྱུ་རྒྱུ་དེ་རེད་ནི་དག་མི་ཆོས་དེ་ཀྱག་ཀྱག་གལ་ཆེ་གསུངས་རེད། སློབ་ཚོགས་རྣམས་གསུངས་ནས་ད་དེའི་ཡན་ཆོད་དག་ཆི་ཟིག་གསུངས་ནི་རེད་ཟེར་ནས་ན་དག་ད་གཏམ་བརྗོད་གཞུང་དོན་དེ་དེ་རེད། ད་འདི་ནས་མན་ཆོད་ཀྱི་དག་ད་རེས་མཇུག་དོན་རེད། དག་མཇུག་གི་དོན་དག་ད་དགེ་བ་བསྔོ་བ་དང་ཞར་བྱུང་གཉིས་ཡ་གི་དང་པོ་དེ་དགེ་བསྔོ་རེད། དག་གཏམ་འདི་ནི་དགེ་བས་འགྲོ་བ་ཀུན་ཟེར། དག་ད་དག་གཏམ་འདི་གི་ནི་དག་ད་གནས་པའི་དགེ་བ་དག་ནི་འགྲོ་བ་ཀུན་གནས་འཁོར་བའི་གཡང་ས་ལས་སྒྲོལ་ཞིང་། སེམས་ཅན་ཐམས་ཅད་པོ་ནི་དག་ད་འཁོར་བའི་གཡང་ས་ལས་སྒྲོལ་ཞིང་དག་བུ་སྐལ་ལྡན་དགའ་བའི་གསོས་སུ་གྱུར་སོང་ནི་རེད། དག་ད་སེམས་ཅན་ཐམས་ཅད་དེ་འདྲ་དག་ད་རེས་ཡོངས་སུ་རྫོགས་པ་དང་ནི་དེ་འདྲ་དེ་སྐལ་བ་དང་ལྡན་པའི་སློབ་མ་ཐམས་ཅད་པོ་ནི་དགའ་བའི་དེ་གསོས་ཉིད་དུ་གྱུར་བར་དག་ཤོག་གསུངས་རེད། གསོས་སུ་གྱུར་ཟེར། དག་ནུབ་བདེ་ལྡན་ཞིང་དུ་སྐྱེ་བར་ཤོག་མཐར་ཐུག་དག་སེམས་ཅན་དེ་དག་ཐམས་ཅད་པོ་ནི་དག་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བར་ཤོག་གསུངས་ནས་དག་ད་དག་དེ་ཐུགས་སྨོན་དེ་མོ་གནང་ང་གི་དག་དེ་དུ་ཆི་རེད་ཟེར་ན་དག་དེ་བསྔོ་བ་རེད། དག་ད་དེའི་འོག་ནས་ཞར་བྱུང་རེད། དག་མཛད་བྱང་རེད། དག་ཅེས་པ་འདི་ནི་རབ་རྒྱན་རབ་བྱུང་17པའི་དག་མེ་བྱི་ཟླ་8པའི་ཚེས་9ལ་བདག་ཅག་དཔོན་སློབ་ཕྱི་ནང་གསང་གསུམ་གྱིས་གསུངས་ནས་དག་ད་ཕྱི་ནང་གསང་གསུམ་ཆི་རིགས་སྦྱར་དང་དག་ཆོག་རྒྱུ་རེད། དག་ད་རེས་དག་ཕྱི་ལྟར་ན་དག་ད་དག་འདི་དག་ད་འདི་མི་མ་ཡིན་དཔེར་ན་རྒྱལ་པོ་འོ་དེ་འདྲ་དག་ད་རེས་དག་ད་གདོན་འདྲེ་ལ་སོགས་པ་དེ་མོ་གི་ནི་དག་ད་གནོད་པ་དང་ནི། དེ་འདྲ་དག་ནང་དེ་འདྲ་དག་འབྱུང་བཞི་གི་ནི་དག་ད་ནད། དེ་འདྲ་གསང་བ་དག་ད་རེས་དག་ས་དང་ལམ་གྱི་ནི་དག་ད་བཀག་དེ་མོ་བརྫིས་ན་དག་ཆོག་རྒྱུ་རེད། དག་དེ་ཆ་ག་དེ་མོ་ཟིག་སྤྱིར་གི་དོན་གི་ཐོག་ནས་ཡིན་ཡོད་ནི་རེད། དེའི་སྐབས་དེ་ན་དེ་མོ་གི་ནི་དག་ད་གསུམ་གྱི་དག་མི་མཐུན་པའི་གཡུལ་ལས་རྣམ་པར་གཡུལ་ལས་རྒྱལ་བའི་དགའ་སྟོན་གྱི་དུས་སུ་དགེ་འདུན་པ་5000ལ་ཉེ་བ་ཙམ་གྱི་དབུས་སུ་ད་དེའི་ཐ་ཚོད། དགེ་འདུན་པ་དག་5000ལ་ཉེ་བ་ཙམ་ཟིག་དེའི་ཐ་ཚོད་ཡོད་རེད། དག་ཙམ་གྱི་དབུས་སུ་ངག་དབང་བློ་གྲོས་མཚུངས་མེད་པའི་སྐྱོ་གཏམ་གླུ་རུ་བླངས་པ་དགེའོ་གསུངས་ནས་དག་ད་འདི་མཛད་དུས་དེ་དག་ད་རེས་གོང་ན་དག་དེ་རེད། དག་ད་1996གི་ལོ་རེད། ཨ་གི་ལོའི་ཟླ་བ་9པའི་ཚེས་21ལའོ་གསུངས་ནས། ད་དེ་དག་དེ་རིང་གི་ང་ཞིག་གི་དག་ཆོས་ཁྲིད་དེ་རེད། དག་གཙོ་བོ་དེ་དག་དེ་རིང་གི་ཆོས་ཁྲིད་དེ་དག་ཅིག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཀྱང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿ